ཆུང་ཆུང་བ་ཞིག་བྱས། འདི་ཚང་མ་བུད་མེད་ལྷན་ཚོགས་ཀྱི་ཆང་འདི་འདི་བྱས། ཚོགས་གཙོ་མི་ངའི་འོག་ཏུ་མ་བསྡད་བྱས། ཚོགས་གཙོ་དེ་ལ་ཡང་སྒུག་དགོས་པ་རེད་ཟེར། དོན་ཆུང་ཆུང་བྱས་བྱས། དེ་ལ་ཆིབས་བསྒྱུར་གནང་བྱས། ཨ་ནི་དུས་ཚོད་ད་ཞེ་དྲག་མི་འདུག་གང་ལ་ཨ་ནི་ཅིག་མདོར་ཙམ་ཅིག་ཞུས་པ་ཡིན་ན། ཨ་ནི་ད་ང་རང་ཚོ་ལ་མ་འགྲིག་ལྷུན་གྲུབ་ལབ་ཡ་ཅིག་ཡོད་རེད་བ། བོད་དུ་སྐུ་ངོ་སྲིད་སྐྱོང་དེ་ཆིབས་བསྒྱུར་གནང་གི་ཡོད་པ་ང་ཚོས་ནི་ཤེས་ཀྱི་མེད་རེད་བ། འདི་ཡིན་དུས་གང་ལ་ང་ཚོའི་གི་འགན་འཛིན་ལྷན་ཚོགས་འདི་ནི་ཚོགས་ཆེན་སྐབས་ལ་ཐག་གཅོད་བྱེད་བཞག་རྒྱུ་ཅིག་རེད། ད་འདི་ཡིན་དུས་ལས་དང་དམ་ཚིག་ལབ་རེད་བ། ད་འདི་ཡི་དཔེ་ཆེན་པོ་ཡོང་བ་ཅིག་སོ་སོའི་གི་ག་ལབ་དགོས་རེད། ད་ལས་ཀ་ཡག་པོ་བྱེད་ཀྱི་ཡོད་པ་ཅིག་ལ་སོ་སོས་ངོས་འཛིན་ཞུས་པའི་ཐོག་ནས་ད་རིང་དཔེ་ཧ་ལས་པ་གི་དེ་ལ་ཅིག་འགན་འཛིན་ལྷན་ཚོགས་ཡིན་པ་ཡིན་ནའི་གཟི་བརྗིད་ཆེ་རུ་འགྲོ་ཡ་ཅིག་དང་། ཨ་ནི་ཅིག་བུད་མེད་ཚོ་ཡིན་པ་ཡིན་ནའི་ཚང་མའི་གི་100%སྐུ་ངོ་སྲིད་སྐྱོང་མཆོག་ལ་ཡང་ཡིད་ཆེས་ཡོད་དེ་མཁན་གྱི་དེ་འདྲ་ཅིག་རེད། དེ་ཡིན་དུས་གང་ལ་ད་ད་རིང་སྐུ་ངོ་སྲིད་སྐྱོང་མཆོག་ཡིན་པ་ཡིན་ན་ཁ་སང་ང་ཚོས་འགན་འཛིན་ལས་ཁ་ས་རྡ་རམ་ས་ལ་ལ་བོད་གཞུང་ཟློས་གར་གྱི་ཚོགས་ཁང་ནང་ལོགས་ལ་ལོ་ངོ་40འཁོར་བའི་གི་མཛད་སྒོ་ལ་འདུག་ཟེར་ནས་སྐུ་ངོ་སྲིད་སྐྱོང་མཆོག་ཆིབས་བསྒྱུར་གནང་ཡོད་རེད། ད་རྗེས་མའི་གི་སྤྱི་ཟླ་9པའི་ཚེས་10ལ་ཨ་ནི་ལོ་ངོ་40གི་མཇུག་བསྡོམས་འདི་ཆགས་ཡོད། བྱས་ཙང་ད་ལན་འདི་ཟླ་བ་མཐའ་མ་ཆགས་ཀྱི་ཡོད་དུས་གང་ལ་སྐུ་ངོ་སྲིད་སྐྱོང་མཆོག་ད་རིང་ཡང་མཇུག་བསྡོམས་འདི་ལ་དེ་ཆིབས་བསྒྱུར་གནང་དུས་གང་ལ་ད་འདི་དངོས་གནས་ཁོ་རང་གི་གྲོགས་དང་ཆེད་ལས་ཞེ་པོ་ཅིག་རེད་ཤག་ཟེར་ནས་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་སྐུ་ངོ་སྲིད་སྐྱོང་གིས་གོ་སྐབས་གནང་བ་དང་ད་ག་ནང་བཞིན་ཨོ་རི་ས་ས་གནས་ཀྱི་ས་གནས་འགོ་འཛིན་མཆོག་གིས་ང་ཚོ་ལ་འདུག་ཟེར་ནས་མཛད་རིམ་ནང་ལ་བཅུག་གནང་བ་དང་འདི་གའི་འདི་སྙིང་ཐག་པ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ངས་དུས་ཚོད་མང་པོ་ལེན་མི་དགོས་པའི་ཐོག་ནས་ཨ་ནི་སྐུ་ངོ་ལགས་ཀྱི་བཀའ་སློབ་དེ་ང་ཚོ་གལ་ཆེ་ཞིག་ཆགས་བསྡད་ཤག་ཨ་ནི་ཚོགས་མི་ཡོངས་ཀྱི་ཚབ་ཞུས་བྱས་ནས་སྐུ་ངོ་དང་ལྷན་རྒྱས་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། ཡང་ད་ད་རིང་དུས་ཚོད་ཞེ་དྲག་མེད་པའི་སོང་ཙང་ངས་སྙིང་བསྡུས་ཤིག་ད་ཐོག་མ་དེ་ད་ལྟ་བུད་མེད་ལྷན་ཚོགས་ཚོགས་གཙོས་གསུངས་པ་ནང་བཞིན་བྱས་ནས་ཁྱེད་རང་ཚོ་དེ་ཕེབས་ཡོད་པ་དེ་ངས་ཤེས་ཀྱི་ཡོད་མ་རེད། ད་ད་ལྟ་ནམ་དུས་དེ་དབྱར་ཁའི་གི་ནམ་དུས་བྱས། ཞིང་ཁ་ཚོས་ལྗང་ཏིང་ཏིང་བྱས། ཨོ་རི་ས་མི་ཚོས་ཚང་མ་བུད་མེད་ལྷན་ཚོགས་དེ་ཕེབས་བྱས་ལྗང་ཏིང་ཏིང་འདྲ་པོ་བྱས་ཡོད། རེད། རྣམ་པ་ཚོ་མཇལ་བ་དཔེ་མི་སྲིད་དགའ་པོ་བྱུང་། ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ནས་མ་ད་ལྟ་ངས་གྲོས་གཞི་དེ་ང་ཚོས་གཏན་འབེབས་ཡོད་པ་དེ་ག་དེ་མིག་བཤེར་ཙམ་ཅིག་བྱས་པ་ཡིན། ཡིན་ནའང་ད་གལ་ཆེ་བ་གཅིག་དེ་ད་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་60ཕེབས་པའི་གི་གོ་སྟོན་དང་འབྲེལ་ནས་ཨ་ནི་ལོ་འཁོར་མོ་བོད་མིའི་སྒྲིག་འཛུགས་དང་བྱམས་བརྩེའི་ལོ་ཞེས་བྱས་འཛམ་གླིང་ཁྱོན་ཡོངས་ལ་ཡང་སྲུང་བརྩི་ཞུ་ཡ་གི་ལས་རིམ་འདི་རེད། དེ་ཡིན་དུས་ད་འདིའི་ནང་ད་ལྟ་ཁྱེད་རང་ཚོ་གོ་བསྡུར་བྱེད་ཡ་ན། ད་རིང་འགོ་བཙུགས་པ་ཚོགས་འདུ་དང་པོ་འགོ་བཙུགས་པ་འདི་གཞི་འདི་ཚར་བའི་ལས་བསྡོམས་དང་སྐྱོར་རྒྱུ་རེད་བ། དེ་བཞིན་དུ་གྲོས་གཞི་དོན་ཚན་གཉིས་པ་སླེབས་རྒྱུ་རེད་བ། དེ་ཡིན་དུས་ཙམ་པ་ད་འདི་ལ་ཡང་ད་ལྟ་བར་དུ་བཀའ་ཤག་གིས་ཐེངས་མང་པོ་ཞུས་བཞག་ཡོད། ང་ཚོ་ཡི་གེ་དབུས་ལ་ཡང་ཨ་ནི་གོ་སྟོན་གོ་སྒྲིག་ཚོགས་ཆུང་ཟེར་ཡ་དེ་ད་གཙོ་བོ་རྡ་རམ་ས་ལ་ལ་འགན་འཁྱེར་དགོས་ཀྱི་ཡོད་རེད། ད་འདིར་ད་ཁ་སང་ཕྱི་ཟླ་7པའི་ཚེས་6ལ་ད་གོ་སྟོན་དངོས་གཞི་བྱས། དེ་ནས་མར་བྱས་ནས་ད་རིམ་པས་རིམ་པས་9པའི་2ལ་དམངས་གཙོ་དུས་ཆེན་ཉིན་མོ་དེར་མང་གཙོའི་རྒྱལ་ཁབ་གང་མང་མང་ཞིག་ནས་སྐུ་ཚབ་ཅིག་གདན་འདྲེན་ཞུས་ཐུབ་ན་བསམ་བསམ་དང་། 12ཀྱི་10ལ་ཡང་ནོ་བེལ་ཞི་བདེའི་གཟེངས་རྟགས་ཉིན་མོ་དེ་ཧི་མ་ཅལ་ཅིཕ་མི་ནི་སི་ཊར་ཁ་ཆེ་ནས་ཞུས་ཚར་བ་ཡིན། ད་ཁྱེད་རང་7པའི་6ལ་གདན་འདྲེན་ཞུ་ཐུབ་ཀྱི་མི་འདུག་ཞུས་པ་ཡིན། ག་རེ་ཟེར་ན་རྡ་རམ་ས་ལ་ས་ཆ་ཆུང་དྲགས་བྱས། ཅིཕ་མི་ནི་སི་ཊར་རེ་རེ་ཕེབས་ཡོང་དུས་ཁོ་རང་མཉམ་དུ་ཕྱག་པ་ཞིག་ཕེབས་ཡོང་རེད། འགའ་ཤས་བཞུགས་ས་མ་རག་པ་བྱས། ཐུགས་སྤྲོ་པོ་བྱུང་བྱས་ཕར་འགྲོ་ཡའི་ཚབ་ལ་ཀུན་སློང་བཞེངས་བྱས་ཕར་འགྲོ་ཡོང་དུས་ཆོ་ཟེར་ཡ་གང་ཡང་མི་འདུག་དེ་ཡིན་དུས་ཙམ་པ། ཕྱི་ཟླ་12ཕལ་ཆེར་ད་ལྟའི་ཆ་བཞག་པ་ཡིན་ན་11་12དེ་ལས་ང་ཚོ་ཕ་གི་ནམ་རྒྱུན་གུང་རྒྱལ་གྱི་མངའ་སྡེའི་གྲོས་ཚོགས་དེ་ཕ་གིར་ཚོགས་ཀྱི་ཡོད་རེད། རྡ་རམ་ས་ལ་ལ། བཅུའི་ཉིན་མོ་དེ་རྒྱལ་བ་རིན་པོ་ཆེའི་གོ་སྟོན་དང་འབྲེལ་ནས་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་མཛད་སྒོ་དེར་བཅར། ཨ་ནི་11་12དེ་ལ་ཁོ་རང་ཚོ་མངའ་སྡེ་གི་གྲོས་ཚོགས་ཚོགས་ཡ་དེ་ཞུ་གནང་གི་ཡིན་གསུངས། ད་དེ་བྱེད་དུས་ཡང་ཁོ་ཚོ་ཚང་མ་གདན་འདྲེན་ཞུས་ན་མ་གཏོགས་MLAཡོད་ཚད་ཚང་མ་ལོག་གདན་འདྲེན་ཞུས་ན་མ་གཏོགས་ཡང་སྐུ་ངོ་ཞུ་ཡ་ཉེན་ཁ་ཡོད་རེད། དེ་ནི་12་10གདན་འདྲེན་བྱས། ད་ངས་ད་ལྟ་དྲན་པ་ཏག་ཏག་ཡོད་པ་ཡིན་ན། ཕྱི་ཟླ་11གི་ཚེས་17ཉིན་དེ། 11གི་ཚེས་17ཉིན་དེ། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་ནས་ད་ལོ་75འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཡང་དེའི་དུས་ཚིགས་གལ་ཆེན་པོ་ཅིག་རེད། ཨ་ནི་ཡང་འཛམ་གླིང་ནང་ལོགས་ལ་ཡང་གོ་སྟོན་དང་འབྲེལ་ནས་ཨ་ནི་གསེར་ཁྲི་མངའ་གསོལ་དང་འབྲེལ། གསེར་ཁྲི་མངའ་གསོལ་ཟེར་བ་དང་རྒྱལ་སྲིད་ཆོས་སྲིད་བཞེས་ཡ་གི་ཡང་གནས་ཚུལ་དུ་ཏོག་ཙམ་སྤེལ་ཐུབ་པ་ཡིན་ན་ང་ཚོའི་ཕན་ཐོགས་ཡོང་གི་རེད། ད་འདི་ང་རང་ཚོ་བོད་པའི་སྤྱི་ཚོགས་གཅིག་པུ་མ་ཡིན་པ་ང་ཚོའི་སྤྱི་ཚོགས་ལ་བརྒལ་ནས་འགྲོ་དགོས་ཀྱི་འདུག་མ་གཏོགས་ང་ཚོ་རང་ཚོ་ཨོ་ཆེན་རེད་ཡོད་རེད་བ། བོད་པའི་ལྷན་ཚོགས་ཡིན་ན་སྒྲིག་འཛུགས་ལྡན་པའི་གི་ཚོགས་པ་ཞིག་ཡིན་དུས་ཙམ་པ་ལ་ང་ཚོས་བོད་པའི་སྤྱི་ཚོགས་བརྒལ་བྱས་སོ་སོའི་ས་ཁུལ་ཕྱི་ལོགས་ལ་ཡང་ཨ་ནི་ག་རེ་ག་རེ་བྱེད་ཐུབ་འདུག་འགྲེམས་སྟོན་གྱི་རྒྱུ་ཆ་འདི་ག་དེ་རིང་ཆ་ཚང་ཞིག་ང་ཚོས་བཟོས་ནས་བཞག་ཡོད། ད་པར་སྐྲུན་བྱས་ཙམ་ཞིག་རེད། འོ་འདུག་ཟིན་དུས་འདི་གཅིག་རེད། དེ་ནས་ཕལ་ཆེར་ཕྱི་ཟླ་དང་པོའི་ཚེས་21གི་མི་ཡོད། ད་དེ་ངས་ནོར་མེད་ན་ད་ཡང་བསྐྱར་ལྟ་ན་འགྲིག་གི་རེད། ཕྱི་ཟླ་དང་པོའི་ཚེས་21ཉིན་མོ་དེ་རྒྱལ་བ་རིན་པོ་ཆེ་གསེར་ཁྲི་མངའ་གསོལ་ཞུས་ནས་1940ཐམ་པའི་ལོ་ལ་ཡང་གསེར་ཁྲི་མངའ་གསོལ་ཞུས་བྱས་ནས་ལོ་86འཁོར་བ་རེད། ཟླ་ཉིན་ལོ་85འཁོར་བ་རེད། ད་ད་ལོ་ལོ་རྗེས་མ་དེ་ཟླ་ཉིན་ཟེར་ད་ལོ་ལོ་85འཁོར། ད་ལོ་རྗེས་མ་2026དེ་ལ་ཡང་ལོ་86འཁོར་བ་ཡང་དེ་དང་འབྲེལ་བྱས་ཨ་ནི་ཡང་ཡང་སྲིད་རྩད་གཅོད་བྱེད་ཡ་དང་ད་དེ་དང་འབྲེལ་བ་ཡོད་པའི་གི་བརྗོད་གཞི་སྒང་ལ་ཡང་བཀའ་མོལ་གནང་ཆོག་གི་འདུག་བ། དེ་ཡིན་དུས་རྒྱ་གར་སོགས་ལ་ཕྱིན་པ་ཡིན་ན་སྐྱེ་བ་སྔ་ཕྱི་ཁས་ལེན་མཁན་མང་པོ་ཡོད་རེད། དེ་ཡིན་དུས་གནས་ཚུལ་མ་ཤེས་ཡ་གལ་ཡོད་མ་རེད། ད་པུ་ནར་ཇ་ནམ་ཟེར་ཡ་དང་ཨ་བོ་ཏར་ཟེར་ཡ་དང་དེ་ཚོ་མགོ་ཚོས་ཀྱི་ཡོད་རེད་བ། ད་ཡང་ཕྱི་རྒྱལ་དུ་བ་ཡིན་ན་ཡེ་ཤུ་དང་ཇིའུ་དང་དེ་འདྲའི་རྐྱང་རྐྱང་ཅིག་སྤྱིར་བཏང་ཆོས་པ་རེད་དེ། ཡིན་ནའི་སྐྱེ་བ་སྔ་ཕྱི་ལ་ཁས་མི་ལེན་མཁན་འཇིག་རྟེན་བཀོད་པ་ལ་ཁས་ལེན་མཁན་ཚོ་ཡང་སྲིད་དང་སྐྱེ་བ་སྔ་ཕྱི་ཟེར་ལུགས་མགོ་ཚོས་ཀྱི་མི་འདུག་བ། དེ་ཚོ་ལ་ཡང་ཏོག་ཙམ་སློབ་སྦྱོང་སྤྲད་དགོས་ཡ་ཞིག་ད་དེ་མང་ང་དེ་ཕྱི་རྒྱལ་ལ་ཆགས་ཐུབ་ཡོད་རེད། ཁྱེད་རང་ཚོ་སུད་སི་དང་ཡང་ནིའུ་ཡོག་དང་འདི་བ་སྐུ་ཚབ་འདི་ཚོ་ཕེབས་ཡོད་ན། ཁྱེད་རང་ཚོས་སོ་སོའི་ལུང་པའི་ནང་ལོགས་ལ་ཡང་འགན་དེ་འདྲ་བཞེས་ཐུབ་པ་ཡིན་ན། གང་ལྟར་ཕལ་ཆེར་ཡི་གེ་གོ་སྟོན་སྲུང་བརྩི་དང་འབྲེལ་ནས་ད་མདོ་སྨད་ཀྱི་གོ་སྟོན་ནས་ཕྱིན་ནས་བོད་མིའི་སྒྲིག་འཛུགས་ཀྱི་གོ་སྟོན་གྱི་བར་དུ་ཚགས་པར་རྒྱག་མཁན་ཡི་གེ་16ཅིག་ཕྱི་དྲིལ་ལས་ཁུངས་ཐོ་བརྒྱབ་ཤག་ཕལ་ཆེར་ང་ཚོ་ལོ་རྒྱུས་ནང་ལོགས་ལ་ཡང་མང་ཤོས་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡི་གེ་སླེབས་མཁན་ཚང་མ་ལོག་གི་གནས་ཚུལ་སྤེལ་ཡོད་རེད། དེའི་ནང་ལོགས་ནས་ཨེ་ཇེན་སི་མང་པོ་ཡོད་རེད། ཨེ་ཇེན་སི་འདི་བརྒྱུད་ནས་གནས་ཚུལ་མང་པོ་ཞེ་པོ་ཅིག་ད་གཙོ་བོ་ཡང་སྲིད་སྐོར་ལ་ཡང་འཛམ་གླིང་ནང་སློབ་སྦྱོང་ཡག་པོ་ཅིག་ཐེབས་སོང་བསམ་བསམ་འདྲ་པོ་ཞིག་གོ་རྟོགས་འདྲ་པོ་ཞིག་ཡག་པོ་འདྲ་ཞིག་སྤེལ་སོང་བསམ་བསམ་འདྲ་པོ་ཅིག་རེད། ཨ་ནི་གཉིས་ནས་ད་གལ་ཆེ་ཤོས་འདི་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་འཛམ་གླིང་ལ་ཡང་ངོ་སྤྲོད་བྱེད་ཡ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དེ་དགོངས་བཞེད་དེ་ག་རེ་ག་རེ་ཡིན་མེད་ད་དེ་བསྡུས་པོ་ཅིག་བརྒྱབ་པ་ཡིན་ན་ཚང་མ་ལོག་ད་ལྟ་ཐུགས་བསྐྱེད་དམ་བཅའ་བཞི་དེ་ད་མ་ཤེས་ན་ཡོད་མ་རེད་པ། ཐུགས་བསྐྱེད་དམ་བཅའ་བཞི་དེ་འགྲེལ་བཤད་བརྒྱབ་པ་ཡིན་ན་མི་དཀྱུས་མ་ཞིག་ཡིན་པ་ཡིན་ནའི་མགོ་ཚོས་ཐུབ་ཡ་ཅིག་ད་ལྟ་སྐུ་མདུན་གྱི་དང་པོ་དེ་སྐུ་མདུན་གྱི་ག་དུས་ཡིན་ནའི་ང་མི་དུང་ཕྱུར་80ནང་ལོགས་ནས་གཅིག་རེད་ད་གསུང་ཡ་ཆོག་དང་། དེ་ཡིན་དུས་ཙམ་པ་ཨ་ནི་ཨིན་ཇི་སྐད་ནང་ཡིན་ན་Oneness of Humanity། མི་ཟེར་མི་ཟེར་ན་ཚང་མ་ལོག་གཅིག་ཡིན་པ། མདང་དགོང་ང་མཚན་ལ་ཡང་གཉིད་མ་ཉལ་སྔོན་ནས་པི་ཀུ་ཨ་ཡར་མཚན་སྐད་གྲགས་ཆེན་པོ་ཞིག་ཡོད་རེད། རྒྱ་གར་གྱི་འདི་ཡིན་པ། སྐུ་མདུན་ལྷན་རྒྱས་ད་དུང་ལོ་51ཅིག་ཕྱིན་ཟིན། ཁོས་ཁོ་ལ་ཡང་ཁོ་རང་གྲོགས་པོ་གཅིག་མཉམ་བཅར་འདྲི་ཞུས་བསྡད་པ་དེ་ཚོ་ཁོ་གཅིག་ཉན་པ་ཡིན། ཡིན་ནའང་ཡང་ཨ་ནི་ཁོ་རང་གིས་སྐུ་མདུན་སྐུ་མདུན་མ་རེད། ཚགས་པར་ཡང་ཅིག་སྐད་ཆ་དྲིས་སོང་། རྒྱལ་བ་རིན་པོ་ཆེ་ད་ད་ལྟ་བར་དུ་ཨ་ནི་ཕྱག་ལས་གནང་བཞག་པ་ནས་གྲུབ་འབྲས་ཆེ་ཤོས་ག་རེ་བྱུང་སོང་ཟེར་དུས། སྐུ་མདུན་བཀའ་གནང་ཡ་འདི་ལ་ཡང་སྔས་མ་ལྷོ་ཨ་ཧྥི་རི་ཀར་ཆིབས་བསྒྱུར་གནང་བའི་སྐབས་དེ། ཨ་ནི་དེ་དུས་ད་མི་རིགས་དཀར་ནག་གི་དབྱེ་བའི་གི་ཐོག་ནས་མི་རིགས་ནག་པོ་འདི་ཞེ་པོ་ཅིག་ནང་བསྡད་པའི་དུས་ཚོད་ཅིག་དེ་འདྲ་ཞིག་ཕལ་ཆེར། ཨ་ནི་མི་རིགས་ནག་པོ་ཟེར་དུས་ཙམ་པ་ད་མི་རིགས་དཀར་པོ་ནང་བཞིན་ཅིག་འཇོན་ཐང་མེད་པ། ཀླད་པ་མེད་པ། དེ་འདྲ་ཅིག་ལ་ཡ་ཁོ་རང་ཚོའི་ངོས་ནས་ལྟ་བསྡད་ཀྱི་ཡོད་པའི་གནས་སྟངས་ཅིག་འོག་ནས། ཨ་ནི་རྒྱལ་བ་རིན་པོ་ཆེས་ཕྱག་ཚོད་གཅིག་ཞིག་བཀའ་སློབ་གནང་བྱས། ཨ་ནི་ཁོ་ཚོའི་སེམས་ནང་ནས་རེ་བ་འདྲ་བོ་ཞིག་སྐྱེས་ཐུབ་སོང་ཟེར་ནས། སྐུ་མདུན་འདི་ངེད་ཀྱི་ཨ་ནི་བྱས་རྗེས་ཆེ་ཤོས་ཡིན་ཟེར་བཀའ་གནང་ཡ་འདི་དོན་དག་མི་རེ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 ་བྱས་ནས། སྐུ་མདུན་དགོངས་པ་འདི་ཚོ་ཡིན་པ་ཡིན་ན་ང་ཚོ་སྐད་ཆ་བཤད་ས་སྟོང་ལ་བཤད་ཀྱི་ཡོད་པ་ཡིན་ནའི། ད་ལྟ་མི་ག་ཚོད་འགྱུར་བ་དངོས་སུ་ཐེབས་ཐུབ་ཀྱི་རེད་ཟེར་ཡ་འདིར། ཁྱད་པར་ཆེན་པོ་བཟོ་གི་ཡོད་རེད་མ་གཏོགས་ཅིག་མི་སྟོང་དང་ཁྲི་དང་འབུམ་དང་འདི་འདྲ་ཞིག་བཤད་པ་ཡིན་ནའི་མི་གཅིག་འགྱུར་བ་མ་ཕྱིན་པ་ཡིན་ན་ཆོས་ཟེར་ཡ་ཡོད་མ་རེད་བ། དེ་ཡིན་དུས་ང་ཚོའི་མི་ལ་ཕར་འགྲེལ་བཤད་བྱ་བའི་སྐབས་ལ་མི་གཅིག་བོད་པའི་གི་དོན་དག་ལ་མགོ་ཚོས་པ་བཟོས། བོད་པའི་གི་གནད་དོན་ལ་ཡང་རྒྱབ་སྐྱོར་ཡོང་ཐུབ་པ་ཅིག་བཟོས་པ་ཡིན་ན་ཨ་ནི་ལས་འགན་འགྲུབ་པ་ཅིག་ལ་ཡང་ངོས་འཛིན་བྱེད་ཐུབ་ན་འགྲིག་གི་ཡོད་རེད། ད་དེ་མ་ཡིན་པའི་གི་ཐོག་ནས་ཁྱེད་རང་ཚོ་ས་གནས་སོ་སོ་སོའི་ནང་ལོགས་ན་ཨ་ནི་ཅིག་ལས་རིམ་མང་པོ་ཞིག་བང་བསྒྲིགས་ཡོད་རེད། ནང་སྲིད་ཡིན་ན་ནང་སྲིད་ཁྱབ་ཁོངས་ཀྱི་ས་གནས་འགོ་འཛིན་རྣམ་པ་ཚོས་སོ་སོ་སོའི་ལས་རིམ་བསྒྲིགས་ཡོང་གི་རེད། ཨ་ནི་ཤེས་རིག་ཡིན་ན་ཤེས་རིག་ཁྱབ་ཁོངས་ཀྱི་ཡང་སློབ་གྲྭ་ཁག་དང་དེ་ཚོའི་ནང་ལ་བསྒྲིགས་ཡོང་གི་རེད། ཨ་ནི་སློབ་གྲྭ་དེ་ཚོ་ཡིན་པ་ཡིན་ནའི་དེ་ང་རང་ཚོ་སློབ་གྲྭའི་ནང་ལོགས་ལ་སྲུང་བརྩི་བྱེད་པ་གཅིག་པོ་མ་ཡིན་པར་ད་གཞོན་སྐྱེས་ཚོ་ཧ་གོ་ཡ་གལ་ཆེན་པོ་རེད། དེ་ཡང་སློབ་གྲྭ་གཞན་པ་མཉམ་དུ་འབྲེལ་བ་རེད་དེ་འདྲ་བྱས་ཐོག་མི་འདུག་དེ་ཚོའི་ནང་ལོགས་ལ་ཏོག་ཙམ་སྤེལ་ཐུབ་པ་འདྲ་བྱས་ན་གཞོན་སྐྱེས་ནང་ལོགས་ག་ཚོད་ཐུབ་ཐུབ་ཞིག་མཉམ་ཐུབ་པ་འདྲ་བ་ཡིན། ད་མི་རབས་རྒས་པ་ད་རྒན་པ་རེད་པ། ད་གཞོན་སྐྱེས་དེ་ཚོའི་གི་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་ད་སྐུ་མདུན་དགུང་ལོ་60་ཕེབས་ཡོང་དུས་ཡང་མི་རབས་མང་པོ་ཅིག་གིས་མི་རབས་གསར་པ་མང་པོ་ཅིག་གིས་མ་མཁྱེན་པ་དེ་ཡོང་གི་རེད། དེ་ཚོ་ཞིག་གོ་རྟོགས་སྤེལ་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཡོད་རེད། མདོ་སྨད་ཀྱི་སྐུ་མདུན་གྱི་ད་ལྟ་མཛད་ཐང་17་ཞུ་བ་རེད། དེ་ཚོ་ཆ་ཚང་དེ་འགྲེམས་སྟོན་ངོ་བོ་ཐོག་ནས་བྱེད་ཀྱི་བེད་སྤྱོད་བཏང་གི་ཡིན་ན་ཡང་ཆོག་ཡ་ཅིག་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དེང་དུས་ཀྱི་པར་རིས་ཀྱི་ཐོག་ནས་ཨ་ནི་འགྲེམས་སྟོན་གྱི་ཡིག་ཆ་ཚོ་ཚང་མ་ལོ་ད་ལྟ་ང་ཚོ་དྲ་རྒྱ་དེ་སྒང་ལ་བོད་དོན་གྱི་དྲ་རྒྱ་དེ་སྒང་ལ་བཞག་ཡོད་རེད། འདིའི་སྒང་ལ་ཡང་རྣམ་པ་ཚོ་གོ་བསྡུར་ཁུག་ཁུག་ཅིག་གནང་། ད་ང་རང་ཚོས་སྲུང་བརྩི་བྱས་ཡིན་སྲུང་བརྩི་བྱས་ཡིན་ཟེར་མི་རྫོགས་པ་ཙམ་ཞིག་དང་པར་བརྒྱབ་པ་ཙམ་ཞིག་གིས་འདི་ཕན་གྱི་ཡོད་མ་རེད། ད་མི་གཞན་པ་ལ་ག་ཚོད་ཅིག་གོ་རྟོགས་སྤེལ་ཐུབ་ཀྱི་ཡོད་རེད། དེ་ག་ཞིག་གིས་ང་ཚོ་གྲུབ་འབྲས་ཐོན་པ་རེད། ད་གོ་རྟོགས་སྤེལ་མ་ཐུབ་ན་གྲུབ་འབྲས་གང་ཐོན་གྱི་ཡོད་མ་རེད། ད་ཁ་ཤས་ཡང་སྲུང་བརྩི་ཞུས་ཡིན་བསམ་པར་འདྲ་བོ་ཞིག་བརྒྱབ་བྱས་བཏང་ཡང་ཨ་ནི་ཆོས་ཟེར་ཡོད་མ་རེད། དོན་དག་དངོས་སུ་ཕན་ཐོགས་ཤིག་དགོས་ཀྱི་ཡོད་རེད། དེ་ནས་ཁྱེད་རང་ཚོ་གཞན་པ་ཚོ་གལ་ཆེན་པོ་ད་ཡིན་པ་རེད། ཞུ་མི་དགོས་རེད། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་སྒང་དོན་ཚན་ལྔ་པ་ནང་ལ་བཞག་ན་བཞག་ད་འདི་ཁྱེད་རང་ཚོས་གཏན་ལ་ཕབ་པའི་སྲིད་བྱུས་རེད། བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་རེད། དེ་ཡིན་དུས་ཙམ་པ་ངས་མང་པོ་ཞུ་དགོས་ཡ་ཡོད་མ་རེད། ཡིན་ནའི་ད་ད་ལྟ་འགན་འཁྱེར་མཁན་བོད་མིའི་སྒྲིག་འཛུགས་ཀྱིས་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་བསམ་བློ་ག་འདྲ་ཞིག་བཏང་གི་འདུག་ར། ཁ་སང་ཐབས་སྲིད་བྱུས་འདི་བོད་མི་མང་སྤྱི་འཐུས་ལྷན་ཐོག་དང་པོ་རྒྱལ་བ་རིན་པོ་ཆེས་གྲོས་འགོ་བཏོན་གནང་བཞག་པ་རེད། དེ་ནས་མང་ཚོགས་མང་ང་ཅིག་གིས་རྒྱབ་སྐྱོར་བྱས་བཞག་པ་དང་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་གཏན་ལ་ཕབ་བཞག་པའི་སྲིད་བྱུས་ཅིག་ཆགས་ཀྱི་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་གཏན་ལ་ཕབ་གྲུབ་པའི་རྗེས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་མའི་ལམ་ལ་ཡང་ཕེབས་ཡག་གི་ད་ནན་ཏན་གྱིས་བཀའ་གནང་བའི་སོང་ཙང་ད་ལྟ་བར་དུ་ང་ཚོ་མུ་མཐུད་འགྲོ་བསྡད་ཡོད། འདིར་འགྱུར་བ་གཏང་དགོས་ཡོད་ན། མ་འོངས་པར་བཅའ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས་མང་མོས་འོས་བསྡུ་བྱས་ན་མ་གཏོགས་ཅིག་ཡོད་ན་ཡོད་མ་རེད། ད་དེ་འདྲ་ཅིག་འགྱུར་བ་མ་ཕྱིན་གྱི་བར་དུ་ང་རང་ཚོ་དབུ་མའི་ལམ་རང་ལ་ད་ལྷག་བསམ་རྣམ་དག་རྒྱལ་བ་རིན་པོ་ཆེ་ཡིན་ནའི་ད་འདི་ལ་ཐེ་ཚོམ་དང་དེ་འདྲ་ཡོད་མ་རེད། དགོངས་པ་དཔེ་མི་སྲིད་རྒྱ་ཆེན་པོ་རེད། ད་ནང་ང་རང་ཚོ་འདོད་ནའི་འདྲ་མ་འདོད་ནའི་འདྲ་རྒྱ་གར་གྱི་ཧ་ནུ་མཱན་ནང་བཞིན་ཅིག་ལྷ་དེ་འདྲ་ང་ཚོར་ཡོད་མ་རེད། བོད་དེ་ལྐོག་བྱས་ས་གཞན་པ་དེར་སྐྱེལ་བཞག་ཡ་དེ་འདྲ་ཡོད་མ་རེད། མ་འོངས་པ་བོད་ལ་ག་དུས་འགྲོ་ཡ་དགོས་བྱུང་བ་ཡིན་ནའི་གང་ལྟར་ལོ་བརྒྱ་ཕྲག་མང་པོ་ང་ཚོ་རྒྱ་མི་མཉམ་དུ་བསྡད་པ་རེད། འཆམ་པོ་བྱས་བསྡད་པ་རེད། རྒྱ་གར་མཉམ་དུ་བསྡད་པ་རེད། འབྲུག་མཉམ་དུ་བསྡད་པ་རེད། བལ་པོ་མཉམ་དུ་བསྡད་པ་རེད། མ་འོངས་པ་ཡིན་པ་ཡིན་ནའི་གྲོང་པ་བྱས་ན་འཆམ་པོ་བྱས་བསྡད་དགོས་རེད་མ་གཏོགས་ཅིག་གྲོང་པ་བྱས་བྱས་འཁྲུག་པ་རྒྱབ་བྱས་བསྡད་བསྡད་པ་ཡིན་ན་སོ་སོས་མ་སྐྱིད་པ་མིས་མ་སྐྱིད་པ་རང་གཞན་གཉིས་ཀ་མ་སྐྱིད་པ་བཟོ་ཡ་དེ་ང་ཚོ་ནང་ཆོས་ཀྱི་ལྟ་གྲུབ་དང་མཐུན་གྱི་ཡོད་མ་རེད། དགོངས་པ་དང་མཐུན་གྱི་ཡོད་མ་རེད། དེ་ཡིན་དུས་དེ་འདྲས་ཅིག་རེད། ཨ་ནི་ད་མང་ཆེ་བ་ཅིག་ད་ནི་བར་ཐག་ཉིན་གུང་སང་ཉིན་ཉིན་གུང་རྒྱབ་ལོ་མང་སོང་འདུག་དེ་ཞིག་རེད། ཐང་སེ་ཚོང་ཚོགས་བསྡད་ཀྱི་རེད། དེ་ཡིན་དུས་ཚང་མ་ནི་ཚོ་གང་ད་ནམ་རྒྱུན་ནས་དོ་སྣང་བྱས་བསྡད་ཀྱི་ཡོད་དུས་ཙམ་པ་ཨ་ནི་འདི་བྱས་གནས་ཚུལ་འདི་ང་རང་ཚོ་སྤྱི་ཚོགས་གཅིག་པུ་གནས་ཚུལ་མེད་པ་བྱས་ར། རྒྱ་ནག་ག་རེ་ཆགས་ཀྱི་འདུག་བོད་ནང་ལོགས་ལ་ག་རེ་བྱུང་གི་འདུག་རྒྱལ་སྤྱིའི་ནང་ལོགས་ལ་ཆབ་སྲིད་ཀྱི་འགྱུར་འགྲོས་ག་འདྲས་འགྲོ་གི་འདུག་དེར་དཔག་པའི་གི་ང་ཚོའི་གི་གདོང་ལེན་བྱེད་ཡ་ག་རེ་འདུག་གོ་སྐབས་ག་རེ་འདུག་འདི་རེད། དཔེར་ན་ད་ལྟ་ཉེ་ཆར་གོ་དོན་སུ་ལ་ཞུས་པ་ཡིན་ན། ད་ནི་ང་ཚོའི་བཀའ་ཤག་གིས་བྱོན་བཞག་པ་དེ་ནི་གལ་མ་རེད། དེ་གས་ཡོང་བཞག་པ་དེ་གས་ཚང་མ་ལོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་བརྟེན་ནས་ཡོང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་མཚན་སྙན་གྲགས་བརྟེན་ནས་ཡོང་གི་ཡོད་རེད། ཡིན་ནའི་ང་ཚོའི་ལས་འགན་འདི་ག་རེ་རེད་ཟེར་ན། འདི་གོ་སྐབས་ཡོད་པ་འདི་གོ་སྐབས་དམ་འཛིན་བྱེད་ཡ་རེད། རྒྱལ་བ་རིན་པོ་ཆེ་ཡོད་ཡོད་པ་རེད། ང་ཚོ་ཚོང་ལ་མ་སོང་ནས་མ་རྩ་ཟེར་བ་དེ་ཡོད་ཡོད་པ་རེད། ད་དེ་ང་ཚོའི་གི་གོ་སྐབས་དམ་འཛིན་ག་འདྲ་བྱེད་དགོས་རེད། ད་ནི་ང་ཚོ་བཀའ་ཤག་འཛིན་སྐྱོང་བཀའ་ཤག་ངོས་ནས་རེད། ཨ་ནི་ལས་ཀ་བྱེད་མཁན་ད་མིང་འཛིན་སྐྱོང་བཀའ་ཤག་ཁྱེར་མ་གཏོགས་ལས་ཀ་བྱེད་མཁན་ཚང་མ་ལས་བྱེད་ཚོ་ད་མགོ་སྐོར་བ་དེ་ཡིན་ཙང་ད་ནི་གོ་དོན་སྐབས་ལ་ལས་བྱེད་ཚོ་ལ་ཡང་ཁྱེད་རང་ཚོ་གཟབ་གཟབ་བྱས་ཨ་གཅིག་བྱས་ཤོག་ཨ་ཟེར་ནས་བཤད་པ་མཐོང་མ་བྱུང་། ག་རེ་ཟེར་ན་ནི་རྒྱལ་བ་རིན་པོ་ཆེའི་གོ་དོན་ཆགས་བསྡད་རེད། ལས་བྱེད་ཚང་མ་ལོག་གི་ཁོ་ཚོའི་དད་པ་དམ་ཚིག་ཡོད་པ་རེད། ཨ་ནི་ཁོ་ལབ་དགོས་ཡ་མི་འདུག་བ། སོ་སོ་ངོས་ནས་ཧུར་ཐག་ཧུར་ཐག་བྱེད་ཀྱི་རེད་བ། འོ་དེ་འདྲ་ཡིན་དུས་ད་ནི་ལས་བྱེད་ཚོས་ཧུར་ཐག་ཧུར་ཐག་གནང་བྱས་ཨ་ནི་ཡ་གི་མཛད་སྒོ་ཡིན་ནའི་དངོས་གནས་ཕྱི་ལོགས་ནས་སླེབས་མཁན་ཚོས་ཧང་སང་སང་རང་བྱེད་ཀྱི་འདུག་དེ་རིང་ཁྱེད་རང་ཚོའི་མཛད་སྒོ་འདི་དཔེ་མི་སྲིད་གང་འགྲིག་པོ་དང་ཐབས་ཇུས་དང་ལྡན་པ་དང་དེ་འདྲ་བྱུང་སོང་བྱས་ནས་ འདུག་ཞུ་དུས་ད་ང་ཚོའི་ལས་འགན་དེ་ག་རེ་ཟེར་ན་དེ་འདྲའི་གོ་སྐབས་ཡོད་པའི་སྐབས་ལ་གོ་སྐབས་དེ་དམ་འཛིན་བྱས། ད་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་ནའི་བོད་མིའི་སྒྲིག་འཛུགས་རྒྱ་ཆེ་ས་ནས་གོ་སྐབས་དམ་འཛིན་བྱས། ཨ་ནི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཡིན་ནའི་སྐབས་དང་དུས་བསྟུན་བྱས། ར་བོད་མིའི་སྒྲིག་འཛུགས་ག་འདྲའི་བྱེད་ཀྱི་འདུག་འདི་དང་བསྟུན་གྱི་བསྟུན་གྱི་བྱས་མ་གཏོགས། ང་ཚོ་དེ་བོད་མིའི་སྒྲིག་འཛུགས་དབུ་མའི་ལམ་ཡིན། ཁྱེད་རང་ཚོས་དབུ་མའི་ལམ། ཁྱེད་རང་ཚོས་དབུ་མའི་ལམ་འགྲེལ་བཤད་ཞེ་དྲག་བྱེད་ཀྱི་བསྡད་ན་ཨ་ནི་ཡང་ཁག་པོ་ཡོད་རེད། ཨ་ནི་དེ་མཉམ་དུ་འགྲོ་ཐུབ་ཡ་ལ་ཡང་ཁག་པོ་ཡོད་རེད། དེ་ཡིན་དུས་འཛམ་བུ་གླིང་ལ་འགྲེལ་བཤད་རྒྱག་དགོས་ནས་ད་ལྟ་ང་ཚོས་དབུ་མ་སྒྲུབ་ཡ་གི་ཆེད་དུ་མཐའ་གཉིས་ཡོད་དགོས་པ། མཐའ་གཉིས་དེ་གཅིག་དེ་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ། གཅིག་དེ་ད་ལྟའི་བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་པའི་འོག་གནས་བསྡད་པ་དེ། མཐའ་གཉིས་དེ་གི་དཀྱིལ་དེ་དབུ་མ་ཡིན་པ། དབུ་མ་དེ་ཡང་མིང་དོན་མཚུངས་པ་རང་སྐྱོང་ཟེར་ཡ་དེ་སྒོ་ནས་འགྲོ་གི་ཡོད་པ། འོ་འདི་གས་དེ་མི་ལ་ཕར་འགྲེལ་བཤད་རྒྱག་དགོས་བྱུང་ནས་རེད་བ། ད་ལྟ་ང་ཚོ་ལོ་རྒྱུས་སྒང་ལ་རང་བཙན་བཤད་དེ་འདི་ངས་རྒྱུ་མཚན་བཞི་བཤད་དེ་ཚང་མ་གལ་ཆེན་པོ་ཆགས་བསྡད་ཡོད་རེད། གཅིག་ནི་རྒྱ་ནག་ལ་གོ་བརྡ་སྤྲོད་དགོས་པ་རེད། ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་དེ་ཁོ་ཡིན་པ་རེད་མ་གཏོགས་ཅིག་གིས་མིའི་མི་ཚེ་གཅིག་ནང་ལ་ཁ་སང་འདས་ཟིན་པའི་འདས་ཟིན་པའི་གནས་ཚུལ་རེད་བ། རྒྱལ་ཁབ་ཅིག་ཡིན་ནའི་ཁ་སང་འདས་ཟིན་པ་དེ་འདས་ཟིན་པ་རེད་མ་གཏོགས་དེ་གང་ཟག་གཅིག་གཉིས་གཅིག་གི་འདོད་པ་ལ་བསྟུན་བྱས་བཟོ་བཅོས་རྒྱག་ཡ་ཡོད་པའི་གནས་སྟངས་དེ་འདྲ་མ་རེད། དེ་ཡིན་དུས་ཙམ་པ་རྒྱ་ནག་ལ་གོ་བརྡ་གསལ་པོ་ཞིག་སྤྲད་དགོས་པ་རེད། ཤུགས་ཆེན་པོ་ཞིག་སྤྲད་དགོས་པ་རེད། ག་རེ་ཟེར་ན། ང་ཚོས་དབུ་མ་རྩོད་ཀྱི་ཡོད་རེད་དེ་ཁོ་ཚོས་ཡ་ལན་ཚད་ལྡན་བྱེད་ཀྱི་མེད་དུས་ཁོ་ཚོ་ཕོག་ས་དེ་ཨ་ནི་མངའ་དབང་ཟེར་ཡ་དེ་ནང་ཐུག་ཡོད་དུས་ཁོ་ཚོ་མར་ཕོག་གི་ཡོད། གལ་སྲིད་མངའ་དབང་ནང་ཐུག་དགོས་ཀྱི་མེད་ན་དབུ་མ་ལ་ཡ་ལན་ཚད་ལྡན་བྱ་དགོས་ཀྱི་རེད་བ། ད་ལྟ་ང་ཚོ་མཐའ་གཉིས་ལ་ཡང་ངོས་འཛིན་དགོས་ཀྱི་འདུག་ཟེར་ཡ་དེ་དབུ་མ་ལ་མཐོང་ཡོང་ཡ། དབུ་མ་ལ་ནུས་པ་ཡོང་ཡ། འདི་དམིགས་ཡུལ་འགྲིག་བྱས་འགྲོ་གི་ཡོད་རེད། སྲིད་བྱུས་དབུ་མ་རང་རེད་མ་གཏོགས་ཅིག་གིས་འདི་འགྱུར་བ་གང་ཡང་ཡོད་མ་རེད། འོ་འདུག་བྱེད་དུས་གཉིས་པ་འདི་རྒྱལ་སྤྱིའི་སྤྱི་ཚོགས་ལ་མར་གོ་བརྡ་ཞིག་སྤྲོད་དགོས་ཀྱི་འདུག་རྒྱ་ནག་གིས་ལབ་ལབ་ནང་བཞིན་བྱས་ནས་ཁོ་ཚོས་ནེ་ཊོ་ནང་བཞིན་བྱས་བྱས་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་འགྲིག་མི་འདུག་སྟེ། ལོ་རྒྱུས་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་མི་འདུག་བ། དེ་ཡིན་དུས་དེ་ཚོའི་ཐོག་ལ་འགྲེལ་བཤད་རྒྱག་སྟངས་ཀྱི་ཐོག་ནས་ངས་ཁོ་རང་ཚོར་ལབ་ཀྱི་ཡོད། ཁྱེད་རང་ཚོ་འདུག་སེ་ལབ་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར། རྒྱལ་སྤྱིའི་ཁྲིམས་དང་ག་འདྲས་འགལ་གྱི་ཡོད་རེད་ཟེར་ན། རྒྱ་ནག་མཉམ་དུ་ང་ཚོ་ཆིངས་ཡིག་གཅིག་མ་གཏོགས་མེད་པ། དོན་ཚན་17་ཟེར་ཡ་དེ་ཡང་ཨ་ནི་ས་རྟགས་མ་བརྒྱབ་པ་ཡིན་ན་ཕ་གིར་མི་སླེབས་བསྡད་མཁན་ཚོའི་ཚེ་ལ་ཡ་ག་ཚོད་རེད། ག་ཚོད་དོ་ཕོག་འགྲོ་ཡ་དང་ཨ་ནི་བོད་ལ་ཡ་བཙན་འཛུལ་བྱས་ནས་དྲག་པོའི་དཔུང་དམག་གིས་བཙན་འཛུལ་བྱེད་ཀྱི་ཡིན་ཟེར་ན་འདི་རུ་བཀོད་སྒྲིག་བྱས་པ་རེད་པ། 1950་ཆབ་མདོ་དབང་བསྒྱུར་བྱས་པའི་སྐབས་ཡིན་ནའི་དྲག་པོའི་དཔུང་དམག་བྱས་པ་རེད་པ། དེ་ཚང་མ་ལོ་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་ནུས་མེད་རེད། དེ་ཚོ་འགྲེལ་བཤད་རྒྱབ་ཤེས་དགོས་པ་རེད། དེ་ཡིན་དུས། རྒྱ་ནག་ཁོ་རང་ཚོས་ཀྱི་ད་བོད་ལ་དབང་བསྒྱུར་བྱེད་ཡ་གི་གནས་བབ་དེ་ཁྲིམས་མཐུན་གྱི་གནས་བབ་མེད་པའི་སོང་ཙང་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནས་ཚུར་རག་ཡ་ཐབས་ཤེས་བྱེད་དགོས་པ། འོ་འདི་འདྲའི་འགྲེལ་བཤད་རྒྱབ་ཐུབ་པ་བྱས། ཨ་ནི་གསུམ་པ་འདི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ང་ཚོའི་མི་རབས་འདི་གའི་དེ་གི་བོད་ཀྱི་བྱུང་རབས་མ་བལྟས་པ་ཡིན་ན། ཨ་ནི་ང་ཚོ་མི་རབས་གསར་པ་ལ་ག་རེ་རྩིས་སྤྲད་ཀྱི་ཡིན་པ་ཟེར། སྒོར་མོ་དང་ཌོ་ལར་དང་ཡུ་རོ་རྩིས་སྤྲད་པའི་ཕན་གང་ཡང་ཡོད་མ་རེད། མི་སོ་སོའི་སྒེར་གྱི་མི་ཚེ་སྐྱེལ་ན་ཕན་གྱི་རེད་ད། དེ་མ་གཏོགས་ཅིག་གིས་སྤྱི་པའི་ལས་དོན་ཕན་གྱི་མ་རེད། དེའི་སྒོར་དངུལ་ཡོད་པ་ཁོ་འགྲོ་སོང་བཏང་མ་ཤེས་ན་ཆོ་ཡོད་མ་རེད་པ། དེ་ཡིན་དུས་འདི་ག་ཚོད་རེད། ང་རང་ཚོའི་བྱུང་རབས་དེ་ང་རང་ཚོས་ཤེས་པ་བྱས། མི་རབས་གསར་པ་ལ་རྩིས་སྤྲད་ཐུབ་པ་བྱས། བུད་མེད་ལྷན་ཚོགས་ནང་ལོགས་ནས་བུད་མེད་གཞོན་སྐྱེས་དེ་གི་དེ་ཡ་བྱུང་རབས་ལྟ་དགོས་ཡ་དང་དེ་ཚོ་ཆ་ན་དེ་ཁྱེད་རང་ཚོས་འབོད་སྐུལ་ཞུ་དགོས་པ་རེད་ལ། ཨ་ནི་ཁོང་ཚོ་དེ་ཡ་སྐུལ་མ་བཏབ་དགོས་པ་རེད། དེ་རེད། ཨ་ནི་བཞི་པ་དེ་ང་རང་ཚོ་སྤྱི་ཚོགས་ནང་ད་རང་བཙན་དབུ་མ་ཞེས་བཤད་བསྡད་ཡ་རེད། བུད་མེད་ལྷན་ཚོགས་དབུ་མའི་ལམ་ལ་འགྲོ་གི་ཡོད་རེད། བུད་མེད་སྒྲིག་འཛུགས་སྲིད་བྱུས་དེ་མཐུན་པ་ཅིག་འགྲོ་གི་ཡོད་རེད། ཡིན་ནའི་འདིའི་རྒྱུ་མཚན་ལ་བརྟེན་ནས་རང་བཙན་རྩོད་མཁན་མཉམ་དུ་མ་དགའ་བྱེད་ཡ་དང་འཁོན་འཛིན་བྱེད་ཡ་དང་དེ་དུས་ནམ་ཡང་ཆགས་པ་ཡོད་མ་རེད་བ། དེ་ཙང་ངས་དོན་ཚན་བཞི་པ་དེ་འདི་ལབ་ཀྱི་ཡོད་རེད། རང་བཙན་ཡིན་ནའི་རེད། དབུ་མ་ཡིན་ནའི་རེད། ཚང་མ་ལོ་མཉམ་དུ་འགྲོ་ཐུབ། ང་ཚོ་ད་ལྟའི་དུས་ཚོད་དེ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་རེད་དེ། ཡིན་ནའི་རང་བཙན་སྐོར་ལ་སྲིད་སྐྱོང་མང་ཆེ་འགྲོ་བསྡད་ཡོད། རང་བཙན་བཤད་མཁན་ནས་མང་ཆེ་འགྲོ་བསྡད་ཡོད། བྱས་ཙང་དབུ་མའི་ལམ་ལ་གདེང་འཇོག་དང་ནུས་པ་ཡོང་ཡག་གི་ཆེད་དུ་མཐའ་གཉིས་དེ་གཅིག་དེ་བོད་ནང་ག་རེ་བྱུང་འདུག་ལྟ་བ་བཤད་བསྡད་ཡོད་རེད་བ། མཐའ་གཉིས་དེ་ལ་ཡང་ངོས་འཛིན་དགོས་ཡག་གི་འདི་དབུ་མ་ལ་ཆེ་མཐོང་ཡོང་ཡག་དང་རང་བཙན་འདོད་མཁན་ཚོ་ཡིན་པ་ཡིན་ནའི་མ་འོངས་རང་བཙན་འདོད་ཀྱི་ཡོད་ན། རྒྱལ་བ་རིན་པོ་ཆེ་མང་པོ་བཀའ་སློབ་གནང་གྲུབ་པ་རེད། གཞོན་ནུའི་ཚོགས་འདུ་མ་ཚོགས་ན་མ་གཏོགས་ཅིག་ཚོགས་པའི་རྗེས་ལ་སྐུ་མདུན་མཇལ་ཁ་ཞུ་གི་ཡོད་རེད། སྐུ་མདུན་གྱིས་ཁྱེད་རང་ཚོ་རང་བཙན་འདོད་ཀྱི་ཡོད་དུས་ཞིབ་འཇུག་ཡག་པོ་བྱ་དགོས་ད་ཟེར། ཉམས་ཞིབ་བྱ་དགོས། ཁུངས་སྐྱེལ་ཐུབ་པ་བྱ་དགོས་ཟེར། ད་དེང་སང་མིས་བྲིས་བཞག་པའི་དེབ་མང་པོ་འདུག་བ། ང་ནམ་རྒྱུན་ཁྱེར་བསྡད་དེབ་དེ་ལ་ཡོད་རེད། ད་དེ་རིང་ཁྱེར་ཡོད་མ་རེད། ང་ཚང་གི་ཡོད་མ་རེད་བ། དེབ་དེ་ཚོ་ཁྱེར་བྱས་ཨ་ནི་དེ་ཚོ་གཅིག་ནི་རྒྱ་མི་པྲོ་ཕེ་སར་ཅིག་བྲིས་བཞག་པ་རེད་བ། ད་ཨིན་ཇི་ནང་དོན་འགྲོ་ཡོད། བོད་ཡིག་ནང་ལ་ཡོད་ཡོད་པ་རེད། ཁྱེད་རང་ཚོ་ཀློག་པས། ཀློག་ཡོད་ཀྱི་མ་རེད། ཡ་གི་དཔེ་མཛོད་ལ་བཞག་བཞག་ཡོད། ད་ཡ་གི་བསྒྲིགས་ནས་བཞག་བཞག་ཡོད། ད་འདི་ཚོ་ཚང་མ་ཀློག་དགོས། སྤྱི་པའི་ལས་ཀ་བྱེད་དགོས་ཀྱི་ཡོད་ན་ལྷག་པར་དུ་ཁྱེད་རང་ཚོ་ད་ལྟ་ཅིག་སྤྱི་ཚོགས་ནང་ལོགས་ལ་འགན་འཁྱེར་མཁན་ཚོས་མི་ལ་ཕར་བཤད་དགོས་པ། མི་ལ་ཕར་བཤད་དགོས། སོ་སོ་སོས་མ་བཤད་ན་ཨ་ནི་ཁག་པོ་ཞིག་འདུག། དེ་ཡིན་དུས་མ་འོངས་པ་རང་བཙན་འདོད་མཁན་ཡིན་པ་ཡིན་ནའི་འདས་པའི་ལོ་རྒྱུས་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་རེད་མ་གཏོགས་ཅིག་གིས་རང་བཙན་མ་སྒྲུབ་པའི་ད་ག་འདུག་སེ་སྤྲད་ཡོང་མ་རེད་པ། ང་ཚོ་རང་བཙན་དང་དབུ་མ་གཉིས་རྩོད་རྒྱབ་བྱས་ང་ཚོ་བབས་ས་ཅིག་ཡོད་ན། ང་རང་ཚོ་བོད་པ་རང་ནང་ལོགས་ལ་རྩོད་རྒྱབ་བྱས་བབས་ས་ཅིག་ཡོད་ན་དེ་ང་ཚོ་རྩོད་རྒྱབ་ན་འགྲིག་གི་འདུག་བ། ནུས་པ་མ་རེད་བར་དུ་རྩོད་རྒྱབ་ན་འགྲིག་གི་རེད། ཁ་ལ་སྦུ་ག་མ་བདེ་བར་དུ་རྩོད་རྒྱབ་ན་འགྲིག་གི་རེད། མི་ཁ་ཤས་རླུང་ལངས་ན་དཔྲལ་ཀོག་དང་མཇིང་པ་དེ་བར་དུ་རྩ་དེ་ལས་ལངས་ཡོང་གི་རེད། དེ་འདྲའི་ལངས་བར་དུ་རྩོད་རྒྱབ་ན་འགྲིག་གི་རེད་བ། ད་སོ་སོ་དེ་འདྲ་ཅིག་མ་བྱས་པ་ཡིན་ན་མི་གཞན་པ་དེ་ཨམ་ཅོག་ཡོད་མདོག་མ་ཆགས་བར་དུ་ཞིག་ང་ཚོ་རྩོད་རྒྱབ་ན་འགྲིག་གི་རེད་བ། ཡིན་ནའི་བབས་ས་ཡོད་མ་རེད། ད་རིང་ངས་འདི་ལབ་རྒྱུ་འདི་འདི་མ་རེད། བབས་ས་ཡོད་རེད་ལབ་མཁན་བྱུང་ན་ངས་འདི་ལ་ཁྲིད་ཤོག་སུ་འདྲ་ཞིག་ཡིན་པ་ཡིན་ནའི། ད་ང་ཚོ་རྒྱུ་མཚན་འདུག་ཆོག་རོགས། བབས་ས་མེད། བབས་ས་མེད་རྒྱུ་བྱས་ན་ག་རེ་བྱས་ནས་རྩོད་རྒྱབ་དགོས་ད། སོ་སོ་སོ་རྐང་པ་ལ་སྟ་རེ་ཁ་ཅིག་གཞུ་གི་ཡོད། དེ་རྒྱ་ནག་གིས་བྱེད་མ་ཐུབ་ཡ་ཅིག་ང་རང་ཚོ་རང་འགུལ་བྱས་བསྡད་ཀྱི་འདུག་བ། དེ་ཡིན་ཙང་འདི་ཆོ་མེད་རེད། དེ་ཡིན་དུས་ཁྱེད་རང་ཚོ་ཡིན་པ་ཡིན་ནའི་སོ་སོ་སོ་ལས་ཀ་བྱེད་དགོས་ཐུབ་ད་པ་ད་བྱེད། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཡང་གཞན་པ་ལ་སྡུག་ཅག་སྡུག་ཅག་བཤད་དགོས་ཡ་ཡོད་མ་རེད། ཨ་ནི་འདི་གཅིག་བཤད་སོང་ན་ཡང་གཞན་པ་གཅིག་ཚུར་ལན་རྒྱབ་ཕར་ལན་རྒྱབ་ཚུར་རྒྱབ་བྱས་ནས་སྤྱི་ཚོགས་ཁོ་རང་རྦད་དེ་འཁྲུག་པོ་ཞེ་པོ་ཅིག་གནས་ཚུལ་མགོ་ཚོས་ལ་མ་ཚོས་ལ་མང་པོ་ཅིག་གཞི་བཅོལ་བྱས་འདུག་ཡོང་བསྡད་འདུག་ཨ། འདི་མེད་པ་བཟོས་འདི་ཁྱེད་རང་ཚོ་བུད་མེད་ལྷན་ཚོགས་ཡིན་ན་བུད་མེད་ལྷན་ཚོགས་ཀྱི་སྣེ་ཁྲིད་མཁན་ཚོ་གིས་མང་ཚོགས་ནང་ལོགས་ལ་ཡང་གོ་རྟོགས་སྤེལ་བྱས་འདི་མེད་པ་བཟོ་དགོས་པ་རེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་སྤྱི་ཚོགས་དྲ་རྒྱའི་ནང་འདྲ་མ་འདྲ་བཤད་བསྡད་མཁན་ཆེ་ཁ་ཤས་ཆེད་མངགས་རྐང་བཙུགས་ནས་རྒྱ་ནག་གཞུང་གིས་བཏང་གི་ཡོད་རེད། དངུལ་སྤྲད་ཀྱི་ཡོད་རེད་ལ་མཐུན་རྐྱེན་སྦྱར་གྱི་ཡོད་རེད་ལ་འདི་ཤེས་ཀྱི་ཡོད་རེད། ཡིན་ནའི་ད་དངུལ་སྤྲད་སྟངས་དང་འདི་ཚོ་བྱས་ན་འདི་ང་ཚོ་གཞུང་མེད་པའི་སོང་ཙང་ཁོ་ཁུངས་སྐྱེལ་ཁག་པོ་འདུག་བ། འདི་མ་གཏོགས་ཅིག་གིས་འདི་བྱེད་ཀྱི་ཡོད་པ་ང་ཚོ་ཤེས་ཀྱི་ཡོད་རེད། རང་ཚོ་རང་གིས་ལབ་ཀྱི་ཡོད་རེད། ང་ཚོའི་སྤྱི་ཚོགས་དྲ་རྒྱ་འདི་ཚོ་ནང་ལོགས་ལ་རྒྱ་མི་གི་གསང་ཉུལ་བ་ཚོ་ཚང་མ་འདི་ནང་ལ་གཉིད་ཁུག་བསྡད་ཡོད་རེད། སི་ལིབ་པར་བྱས་སྐད་ཆ་བཤད་ཀྱི་མ་རེད། ག་རེ་བཤད་ཀྱི་འདུག་ཚང་མ་ཉན་བསྡད་ཡོད་རེད། ཨ་ནི་སྤྱི་ཚོགས་དྲ་རྒྱའི་ནང་ལ་ཁོ་ཚོ་འདྲ་མི་འདྲ་བཤད་དུས་ཨོ་ད་གནས་ཚུལ་འདི་དཀྲུག་ཤིང་བརྒྱབ་ན་ལོ་གསར་རེད་བསམ་ན་ཨ་ནི་ཁོ་ཚོ་འཛུལ་ཡོང་གི་རེད་འདི་ནང་ལོགས་ལ། ཨ་ནི་གནད་དོན་དེ་ག་རང་ཟིན་བྱས་ད་འདི་གང་བྱུང་མང་བྱུང་བཟོས་བྱས་འདུག་བྱས་ནས་བྱས་ཡོང་གི་འདུག་ད་ཕོ་བྲང་ནས་འདིར་ཡོང་གི་རེད་ད། རྒྱབ་བཤིག་གི་སྐུ་འཁོར་དེ་གའི་ནས་ཕྱིན་ནས་ཕོ་བྲང་གི་སྐུ་འཁོར་ནས་ཕྱིན་ནས་ད་ང་ཚོ་ལས་འདིར་ཡོང་གི་རེད། སྤྱི་ཚོགས་ནང་ད་ལྟའི་འོས་བསྡུ་དུ་སླེབས་པའི་སྐབས་ལ་དེ་བས་ཀྱང་ཁོང་ཚོ་ཤུགས་ཆེ་ཡ་དེ་བས་སྤྱི་ཚོགས་ནང་ལ་དཀྲུག་ཡ་དང་དེ་ཚོ་ཐབས་ཤེས་བྱེད་དགོས་རེད། ད་དེ་ཚོ་ལ་ཧ་གོ་བའི་ཐོག་ནས་རེད་བ། ཨ་ནི་གདོང་ལེན་ག་འདྲས་བྱེད་དགོས་འདུག་སོ་སོ་སོ་ངོས་ནས་ཡིན་པ་ཡིན་ནའི་ངས་ནམ་རྒྱུན་ལབ་བསྡད་ཡ་མི་གཅིག་གི་ཡིན་ནའི་གནས་ཚུལ་གཅིག་འབྱོར་ཡོང་དུས་འདི་ཕར་ཕྱིར་བཀྲམ་དགོས་ཀྱི་འདུག་མི་འདུག་དང་པོ་ཐག་གཅོད་བྱ་དགོས་རེད། ཕན་པ་བྱས་ན་བཀྲམ། མ་ཕན་པ་བྱས་ན་སོ་སོ་ལ་བཞག་ཨ་ནི་དེ་མེད་ན་ང་ཚོས་བཀྲམ་པ་ཡིན་ན་རྒྱ་མིས་འདི་བྱེད་ཀྱི་ཡོད་ན་རྒྱ་ནག་གཞུང་གིས་བྱེད་ཀྱི་ཡོད་ན་ང་ཚོ་བཀྲམ་མཁན་གྱི་ལག་ཆ་ཆགས་སོང་ཨ། དེ་ང་ཚོ་ལག་ཆ་བྱེད་དགོས་ཆགས་པ་མ་རེད། འདི་བསམ་བློ་བཏང་དགོས་འདུག་ཨ། ཡང་ད་དུས་ཚོད་ཞེ་དྲག་མི་འདུག་དེ་ས་གནས་འགོ་འཛིན་གྱི་ཁ་པར་དེ་ལྟ་ལྟ་ལྟ་ཟེར་གྱི་འདུག་དེ་དུས་ད་འགྲོ་རན་གྱི་འདུག་ཟེར་བ་རེད། ཨ་ནི་རྣམ་པ་ཚོ་སྤྱི་པའི་ལས་ཀ་བྱེད་དུས། དྲང་པོ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ད། དྲང་པོ་བྱ་དགོས་རེད། ལྷག་བསམ་རྣམ་དག་གིས་བྱ་དགོས་རེད། ངོ་ལྐོག་རྒྱབ་མདུན་མེད་པ་བྱ་དགོས་རེད། བཤད་ཡ་ཡོད་ན་མདུན་ནས་བཤད་དགོས་རེད། ཨ་ནི་རྒྱབ་ནས་འདྲ་མི་འདྲ་བཤད་ན་ཨ་ནི་སྤྱི་ཚོགས་དཀྲུག་ཡ་མ་གཏོགས་ཕན་གྱི་མ་རེད་པ། ཨ་ནི་ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་ཚོགས་འདུ་ཡག་པོ་ཚོགས་གནང་རོགས་གནང་། ཐུགས་རྗེ་ཆེ། ད་ལན་འདི་ཐོག་མ་དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ནི་སྒོ་གསུམ་གུས་པ་ཆེན་པོས་གུས་ཞབས་སྔོན་དུ་བཏང་བ་དང་། ཨ་ནི་དེ་གི་ང་ཚོ་འདས་པའི་ལོ་རྒྱུས་ནང་གི་བོད་ཀྱི་བུད་མེད་ཀྱི་ལུས་རྟེན་གྱི་ཐོག་ནས་ཨ་ནི་ཡང་གྲུབ་པའི་དགོངས་པ་བརྙེས་བཞག་པ་གྲུབ་ཐོབ་མ་མང་པོ་ཅིག་བྱོན་པ་དེ་ཚོ་ཚང་མ་ལ་ཡང་ཨ་ནི་མཆོད་པར་བྱས་བྱས་ནས། ད་ད་ལན་འདི་ཨོ་རི་ས་ཕུན་ཚོགས་གླིང་གི་ས་གནས་སུ། ད་ལམ་ད་ང་ཚོ་བོད་ཀྱི་བུད་མེད་ཚོགས་པའི་འགན་འཛིན་ལྷན་ཚོགས་ཐེངས་15པ་དུ་ཚོགས་རྒྱུ་བྱུང་བ། དེའི་ཉིན་མོ་དེ་ད་དེ་ཕེབས་གནང་བ་གི་དམིགས་བསལ་སྐུ་མགྲོན་སྐུ་ངོ་ཞིང་པོ་མཆོག་བྱས། ཨ་ནི་གྲོས་ཚོགས་ཚོགས་གཙོ་བྱས། རང་བདེན་ཚོགས་གཙོ་བྱས། དེ་ནང་བཞིན་ད་ང་རང་ཚོ་དགོན་སྡེ་ཁག་གི་སྐུ་ཚབ་རྣམ་པ་ཕེབས་ཤག་ཁོང་རྣམ་པ་བྱས། ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ད་མང་པོ་ཡོད་པ་ཡིན་དུས་ངས་རེ་རེ་བྱས་ནས་ཞུ་མ་དགོས་པ་ཞིག་ད་གིན་ཚོགས་གཙོ་མཆོག་ནས་ཚང་མ་ལ་མིང་འབོད་གནང་སོང་། དེ་གིས་འཐུས་པ་བྱས། དེ་དང་མཉམ་དུ་ད་ལྷག་པར་ད་ལན་ད་ཅིག་འདིར་ཆེད་དུ་ཕེབས་པའི་གི་ང་ཚོ་བུད་མེད་དབུས་རྒྱུན་ལས་ཀྱི་ཚོགས་གཙོ་དབུས་པའི་གི་ད་རྒྱུན་ལས་རྣམ་པ་ཡོངས་རྫོགས་དང་ཨ་ནི་ས་གནས་ཁག་ཡོངས་རྫོགས་ནས་ད་བུད་མེད་ཀྱི་འགན་འཛིན་ལྷན་ཚོགས་ཐོག་ལ་ཡོད་བསྡད་པའི་གི་རྒྱུན་ལས་ཡོངས་རྫོགས་ད་ད་ལན་ ས་གནས་ཁག་མང་པོ་ཅིག་འདུག་ཟེར་ནས་སྐབས་15་པའི་གི་ཚོགས་འདུ། ལྷག་པར་དུ་ད་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ཀྱི་ནང་ལ་དང་དེའི་ནང་ནས་ང་རང་ཚོ་ད་དགོན་པ་འདིའི་ནང་ལ་འདུག་ཟེར་ནས་ཚོགས་ཆོས་བྱུང་བ་འདི་ལ་ཡ་སྙིང་ཐག་པ་ནས་རྗེས་སུ་ཡི་རངས་དང་ཨ་ནི་ཁྱེད་རང་ཚོ་ལ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་སྙིང་བྲོ་སོང་། ཨ་ནི་ང་ཁ་སང་ཨ་རི་ལ་རང་ད་མེད། ཁ་སང་ཡུ་རོབ་ལ་ཡོད། ཨ་ནི་དེ་ཨ་རི་ལ་ཕྱིན་ཚར་བ་ཡིན་ན་ད་ཕལ་ཆེར་ཚུར་ཡོང་བ་ཁག་པོ་ཡིན་འགྲོ། ད་ཡུ་རོབ་ནི་ལམ་ཁ་ཕྱེད་ཀ་ལ་ཡིན་དུས་ནི་ཚུར་འཁོར་བདེ་པོ་རབ་བྱུང་སོང་། དེ་ཞུ་ཡ་ཡིན། གང་ལྟར་ཟླ་ཉིན་ནས་ང་ཚོ་ད་ལྟའི་ས་གནས་ཀྱི་བུད་མེད་ཚོགས་པ་ཡོད་པ་གི་རྒྱུན་ལས་བརྒྱུད་བྱས་ནས་ད་དེ་ད་ལན་ང་ཚོ་ཚོགས་ཐེངས་15་པ་དེ་འདི་ལ་ཡ་ད་ཨོ་རི་ས་ལ་ཡ་ཚོགས་ཡ་དུ་གཏན་འཁེལ་བྱུང་སོང་། ད་དེ་ང་ཚོ་ཨོ་རི་ས་དེ་ད་རིན་མེད་ཁོ་ཡོང་དུས་རྐུབ་སྟེགས་འདི་རེད་ས་ཞེས་བཤད་སོང་བ། ཨ་ནི་ཅིག་གཞན་ས་གནས་ཁག་ཚང་མ་ལ་ཕལ་ཆེར་སྐོར་ར་རྒྱག་བྱས་ནས་ཚོགས་བཏང་ཚར་ཡོད་ས་རེད། ཨོ་རི་ས་དེ་ཕར་ཞུ་ཞུ་དེ་བཞག་གནང་ཡོད་ས་རེད། བྱས་དུས་ད་ང་ཚོ་ཅིག་ད་རེས་ཨོ་རི་ས་དེ་ད་བུད་མེད་ཚོགས་པ་ཡོངས་རྫོགས་ཅིག་ཕེབས་ཡོང་དུས་ང་ཚོ་ངོས་ནས་གང་དྲག་དྲག་ཅིག་བྱེད་དགོས་འདུག་བྱས་ད་ནི་ཅིག་དགོན་པའི་ངོས་ནས་མཐུན་འགྱུར་གང་དྲག་གནང་རོགས་གནང་གསུང་གི་འདུག་དེ་ཡིན་ལ་ཡིན། ངས་ཞུ་རྒྱུ་བྱུང་ལ་ཡ། དངོས་གནས་ཅིག་གི་འདི་འདྲའི་ཚོགས་ཆེན་འདི་ཚོགས་གནང་བ་འདི་ལ་ཡ་སྙིང་གི་དགའ་བོ་བྱུང་སོང་། ང་ཚོ་གཞིས་ཆགས་འདིའི་ནང་ལ་ཡ་ད་ཅིག་བུད་མེད་ཅིག་ད་ཡོངས་རྫོགས་ཀྱི་ཚོགས་ཆེན་ཞིག་ཐོག་མར་ཚོགས་ཡ་དེ་བྱུང་བ་དེ་ཡང་ཞེ་དྲག་སྐལ་པ་བཟང་པོ་མཐོང་སོང་། ངའི་ངོས་ནས་ནི་གཟི་བརྗིད་ཆེན་པོ་ཅིག་མཐོང་སོང་། དེ་འདྲ་ཡིན་དུས་ད་ས་གནས་ལ་ཡོད་བསྡད་པའི་གི་ད་གཞུང་མང་ཟེར་ན་རེད། དགོན་པའི་ཐོག་ནས་ཡིན་ན་རེད། གང་ཅིའི་ཐོག་ལ་ཡ་མཐུན་འགྱུར་བྱེད་དགོས་དེ་གནད་འགག་ཆེན་པོ་རེད་ཤག་བྱེད་དགོས་ཀྱི་རེད་བ། ད་ཡིན་ན་ཅིག་ད་གིན་ད་ང་ལ་ཡ་ཐུགས་རྗེ་ཆེ་མང་པོ་ཞིག་གསུངས་སོང་། འདི་ད་ང་ལ་མིང་ཙམ་ཞིག་རེད། ད་ངས་ཡང་ཅིག་བླ་མའི་མིང་ཡིན་པ་ཡིན་དུས་ཁས་ལེན་མང་པོ་ཞིག་ངས་བྱས་ང་རྒྱུགས་འགྲོ་གི་རེད་བ། ལྷག་འགྲོ་གི་འདུག་ལས་ཀ་མང་པོ་ཞིག་ཁོ་ཚོ་རྒྱུན་ལས་ཚོ་ལ་དཀའ་ལས་ཞེ་པོ་འཕྲད་ཡོང་དུས་དགོན་པ་གཞུང་གི་ཁོ་ཚོ་རེ་དཀའ་ལས་ཞེ་པོ་བརྒྱབ་སོང་། དགོན་པ་ཕྱི་ནང་གཉིས་ཀྱི་ད་ལས་ཁུངས་ཡོད་རེད་བ། བྱས་ནས་ན་ནིང་ང་དེ་ཚོགས་པ་སྐབས་སུ་ལ་ཡ་ཚོགས་འདུ་སྐབས་སུ་ཡོང་རོགས་བྱས་གསུངས་བྱས་ངས་ཚོགས་བཅར་ཞུ་གི་ཡིན་ཟེར་ཁས་ལེན་ཞུས་ཡོད་ས་རེད། གོ་སྐབས་ཅིག་ང་རྒྱལ་ཞབས་པད་ཁོ་རང་བྱས་ཕྱིན་ཨ་ནི་ཁ་སང་ཛ་དྲག་ཞེ་པོ་ཐོག་ལ་ཡ་ཨ་ནི་ངས་བེ་ནར་དང་བཅས་པ་བཟོས་ཚར་ཤག་ཟེར་པར་བཏང་སོང་། ད་བེ་ནར་གཉིས་ངས་པར་འདི་བཞག་ཚར་ན་ད་གདོང་པ་རྒྱབ་རྒྱག་ན་འགྲིག་གི་ཡོད་ཀྱི་མ་རེད་མ་གཏོགས་ད་ཅིག་ཕལ་ཆེར་ད་མ་བཞག་ན་འགྲིག་གི་མི་འདུག་ཟེར་ཅིག་སྐད་ཆ་ཅིག་འདི་བྱུང་སོང་ལ་ཡ། ཨ་ནི་དེའི་སྒང་ལ་ཡ་ཨ་ནི་ད་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་ད་གཞིས་ཆགས་ལ་ཡ་འདུག་ཟེར་ནས་འཚམས་གཟིགས་ལ་ཕེབས་འདུག་ཟེར་ནས་ད་ཐུགས་ཐག་གཅོད་གནང་ཤག་དེ་ད་ཐོབ་བྱ་གོ་བྱ་ཞིག་མ་གཏོགས་དུས་ཚོད་དེ་མཁྱེན་མ་ཧ་གོ་མ་སོང་། ཡིན་ན་ཡང་ད་རེས་འདུག་ཟེར་ནས་ཕེབས་ཀྱི་ཡོད་པ་ཡིན་དུས་དེ་ཡང་ད་ས་གནས་འདི་གི་ཅིག་གི་བླ་མའི་མིང་ཅིག་ཡོད་པ་ཡིན་དུས་ཡང་ཅིག་དེ་ཅིག་བཅར་ན་མ་གཏོགས་འགྲིག་གི་མི་འདུག་བསམ་པ་ཅིག་དེ་འདྲའི་ཚོར་སྣང་བྱུང་སོང་། དེ་ཡིན་ད་སྟབས་གཅིག་དུས་ཉིད་ཆད་ནས་འདུག་ཟེར་ནས་མར་བཅར་རྒྱུ་བྱུང་སོང་། ཨ་ནི་ང་ཁ་སང་ཕ་གི་ཡུ་རོབ་ལ་ཡོད་དུས་ང་ཚོ་དབྱར་ཁ་མཛད་རིམ་ཏོག་ཙམ་ཡོད་རེད་དུས་རྒྱུན་ནས། ཁ་སང་གོ་སྐབས་ཅིག་གི་མཛད་རིམ་འདི་ནང་ལ་ཡ་ང་ལ་ཡ་ཡང་ག་ས་བརྟན་བཞུགས་སྟབས་བདེ་ཅིག་ཡང་ཁོ་ཚོ་གོ་སྒྲིག་བྱས་ཤག་དེ་ཡང་ཕར་ཕྱིན་འགྱངས་བྱས་ཞིག་ཡོང་བ་ཡིན། དེ་ཡིན་ན་ཡང་ད་ལན་བོད་ཀྱི་བུད་མེད་ཚོགས་པའི་གི་ད་བུད་མེད་ཟེར་ན་མཁའ་འགྲོ་མ་ཟེར་ན་ཡང་ད་མཚོན་བྱེད་གཅིག་པ་རེད། དེ་འདིའི་ཐོག་ནས་ཡང་ཚེ་དཔག་མེད་ཀྱི་ད་སྐུ་རྟེན་དུ་གནང་བ་དེ་གི་རྟེན་འབྲེལ་ཞིག་བྱུང་སོང་། ཨ་ནི་ཁ་སང་མར་ཕ་གིར་ཕ་གིར་བརྟན་བཞུགས་སྐད་ཆ་བྱས་པ་དང་དེའི་ཐོག་ལ་ཅིག་འདྲ་འདྲ་བྱུང་སོང་བསམ་པ་ཞིག་བྱུང་སོང་། ད་འདི་ཐུགས་རྗེ་ཆེ་ཞུ་ཡ་རྟེན་འབྲེལ་ཞིག་བྱུང་སོང་། འདི་ད་གང་ལྟར་ཅིག་གི་ད་ཅི་འགྲོ་མི་འགྲོ་ཀ་མེད་འདྲ་པོ་ཞིག་ཐུགས་རྗེ་ཆེ། ཨ་ནི་ད་ང་ཚོ་སྤྱི་བཏང་བུད་མེད་ཚོགས་པ་ད་ད་གིན་ལོ་རྒྱུས་ང་ད་གསལ་བཤད་ཁོང་རྒྱས་ཤིང་རྒྱས་པ་གནང་བ་རེད། དེ་ཡིན་དུས་ངས་དམིགས་བསལ་གྱི་སྐོར་ལ་ཞུ་དགོས་གང་མི་འདུག་ད་ལོ་རྒྱུས་ཞེ་པོ་ཅིག་ཡོད་པའི་གི་ཚོགས་པ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་དེ་རིང་ཁ་སང་ཚོགས་པ་དེ་རིང་ཁ་སང་ད་མང་པོ་ཞིག་ཚུགས་བསྡད་ཡོད་རེད། དེ་ནང་བཞིན་གྱི་ཚོགས་པ་གསར་པ་དེ་འདྲ་གང་ཡང་མ་རེད། ཨ་ནི་ཚོགས་པ་ལོ་རྒྱུས་དང་ལྡན་པའི་ཚོགས་པ་དང་དམིགས་ཡུལ་དགོས་པ་རྒྱུ་མཚན་དངོས་གནས་དྲང་གནས་ཀྱི་བརྟན་པོ་ཡོད་མཁན་དང་གལ་ཆེན་པོ་ཡོད་པ་ཅིག་བོད་བསྟན་པ་ཆབ་སྲིད་དང་འབྲེལ་བ་གི་དགོས་པ་རྒྱུ་མཚན་ཡོད་བསྡད་པའི་ཚོགས་པ་ཅིག་ལ་ཡིན་དུས་ཨ་ནི་ང་ཚོ་ད་ཅིག་གི་བོད་པའི་གི་ཁུལ་ནང་ལ་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཁ་ཤས་ཡོད་པའི་ནང་ནས་ད་ད་ལྟ་ཁ་སྐབས་སུ་གཙོ་བོ་ཅིག་གལ་ཆེ་ཤོས་ཅིག་དེ་ཆགས་བསྡད་ཀྱི་ཡོད་པ་དེ་ངས་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་ནི་ཅིག་རྒྱུན་ལྡན་བོད་མིའི་ཚོགས་པ་གི་ཅིག་ད་ག་ས་ག་ལ་ཡ་ས་གནས་ལ་ཡ་ལས་འགུལ་མང་པོ་ཅིག་བརྩམས་བསྡད་ཀྱི་ཡོད་པ་དེ་ངས་ཤེས་ཀྱི་ཡོད། ཤེས་ཀྱི་ཡོད་པ་མ་ཚད་པའི་གི་དེ་ལ་ཡ་ཅིག་ག་དུས་ཡིན་ན་ཡ་བསྔགས་བརྗོད་ཞུ་མཁན་ཅིག་དང་རྗེས་སུ་ཡི་རང་ཞུ་མཁན་ཅིག་དང་དེ་དགོས་པ་རྒྱུ་མཚན་མཐོང་མཁན་ཅིག་ཡིན། དེ་དང་ལྷག་པར་དུ་ང་ཚོ་ས་གནས་འདི་ལ་ཡོད་བསྡད་པའི་བུད་མེད་ཚོགས་པ་དེ་ང་ཚོ་ཅིག་ས་གནས་འདི་ལ་ཡ་དངོས་གནས་ཅིག་མེད་དུ་མི་རུང་བ་གི་ཚོགས་པ་ཅིག་གལ་ཆེ་ཅིག་ཆགས་ཀྱི་ཡོད་ལ་ཡ། ཨ་ནི་ང་ཚོ་དགོན་པ་ལ་བརྩིས་ན་ཡིན་ན་དམིགས་བསལ་གྱི་འབྲེལ་བ་ཆེན་པོ་ཡོད། ཡུན་རིང་པོ་ཐོག་ནས་དེ་ཡིན་ལན་ད་ལན་ཅིག་ང་ཚོ་ཚང་མ་ཅིག་འདི་མཉམ་རུབ་བཟོ་ཡ་དེ་གི་དཔེ་མི་སྲིད་ཀྱི་དགའ་པོ་བྱུང་སོང་། ཨ་ནི་དེ་བུད་མེད་ཀྱི་ཚོགས་པ་དེ་ད་སྤྱིར་བཏང་ང་ཚོ་ཅིག་བུད་མེད་ཀྱི་ཚོགས་པ་དེ་ད་ཅིག་ལུང་པ་ག་བ་ཡིན་ན་ཡང་སྤྱིར་བཏང་བུད་མེད་ཚོགས་པ་ཟེར་ཡ་དེ་མེད་པ་གི་ཕལ་ཆེར་མེད་པ་འདྲ་བོ་ཞིག་རེད་ཤག་ག་བ་ཡིན་ན་ཡང་བུད་མེད་ཚོགས་པ་ཟེར་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་དེ་བུད་མེད་ཀྱི་སྡིངས་ཆ་ཞིག་ ཅིག་སྡིངས་ཆ་ཞིག་ཅིག་མི་ཅིག་དགོས་པ་ཅིག་དེའི་ལམ་ནས་ཨ་ནི་ཅིག་བོད་མི་བུད་མེད་ཀྱི་ད་ཅིག་ད་ཐོབ་ཐང་རྩོད་ལེན་སྐད་ཆ་གང་མ་རེད། ཡིན་ན་ཡང་ད་ཅིག་བུད་མེད་ཡིན་པའི་གི་ནུས་ཤུགས་མཉམ་དུ་སྤུངས་ཐུབ་ཡག་གི་ཨ་ནི་ཅིག་ནུས་པ་ཐོན་ས་གི་སྡིངས་ཆ་ཅིག་ཨ་ནི་འདིས་མཚོན་གྱི་ཡོད་པ་རེད། འདིས་མཚོན་པ་ཡིན་དུས་ཅིག་བུད་མེད་ཡིན་པའི་ཆ་ནས་ཚང་མ་ལོག་གི་ཅིག་ད་བོད་པ་ཡིན་པ་ད་ཨ་ཅང་ཅང་རེད། དེས་ན་ད་བུད་མེད་ཡིན་པའི་ཆ་ནས་ཨ་ཅིག་བོད་པ་གཅིག་གི་ད་བདེ་རྩ་གི་དོན་ལ་ཡ་ལས་འགུལ་ག་རེ་ཞིག་བརྩམ་དགོས་ཀྱི་ཡོད་ན་དེ་སྡིངས་ཆ་དེ་ད་བུད་མེད་ཚོགས་པ་ཟེར་ཡ་དེ་སྡིངས་ཆ་དེ་སྒང་ལ་བརྩམ་གྱི་ཡོད་པ་ཡིན་དུས་དེ་གཟི་བརྗིད་ཆེན་པོ་ཞིག་དང་དེ་ལ་ཡ་ད་ཅིག་གི་སྟོབས་ཤུགས་ཅིག་དང་ནུས་ཤུགས་ཅིག་ཡོད་པ་དེ་ངེས་པར་དུ་གལ་ཆེན་པོ་མཐོང་གི་ཡོད། དེ་ཡིན་ན་ཁྱེད་རང་ཚོ་ཚང་མ་གི་ཡང་དགོངས་བཞེས་ལ་ཡ་ད་གང་ལྟར་ང་ཚོ་ཅིག་གི་ད་བོད་ཅིག་གི་སྤྱི་ཚོགས་རྙིང་པའི་དུས་ཚོད་ཡིན་པ་ཡིན་ན་ནི་ཅིག་བུད་མེད་ཟེར་དུས་ད་ཧ་ལམ་དེ་ཙམ་ཅིག་གི་ད་ཅིག་གི་ཤེས་ཡོན་གྱི་ཆ་ནས་ཡིན་ན་རེད། ཨ་ནི་ཡང་ཅིག་ཆབ་སྲིད་ཀྱི་ཐོག་ནས་ཡིན་ན་རེད། གང་ལྟར་ཅིག་སྤྱི་ཚོགས་ཀྱི་ནང་ལ་ཡ་ཐེ་ཇུས་ཞེ་དྲག་བྱེད་ཐུབ་ཡ་གི་ནུས་པ་དེ་ཡོད་མ་རེད་པ། ང་ཚོ་སྤྱི་ཚོགས་རྙིང་པའི་སྐབས་སུ་ཡིན་ན་བུད་མེད་ཟེར་དུས་ད་ཅིག་ཕལ་ཆེར་ཅིག་ནང་ཟིང་ངེ་ད་ནང་ཟིང་པ་བྱུང་བ་ཡིན་ན་ཡང་སྤྱིར་བཏང་ད་ཡག་པོ་རེད། དེ་ཡིན་ན་ཡང་དེ་འདྲའི་དེ་འདྲ་ཞིག་གང་ལ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་བོད་ད་སིལ་བུ་དེ་གང་དུ་དེ་བཙན་བྱོལ་དུ་སླེབས་ཚར་བྱས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ཅིག་བུད་མེད་ཚོགས་པ་དེ་ལོ་རྒྱུས་དང་འབྲེལ་བའི་གི་གནད་འགག་ཡོད་པ་གཅིག་དང་ལྷག་པར་དེང་དུས་ཀྱི་ད་སྤྱི་ཚོགས་ནང་ལ་འགྲོ་ཡ་ལ་ཡ་བུད་མེད་ཀྱི་ཨ་ནི་ཅིག་སྡིངས་ཆ་དེ་ངེས་པར་དུ་དགོས་ཀྱི་ཡོད་པ་དེ་དགོངས་གཞི་རྒྱ་ཆེན་པོ་ཅིག་གནང་བྱས་ནས་ཨ་ནི་1984ལོ་ལ་ཡ་རྣམ་པ་ཚོས་ཨ་ནི་བུད་མེད་ཀྱི་ལས་འགུལ་དེ་སླར་གསོ་གནང་བྱས་ནས་ད་བར་དུ་ད་ལོ་ངོ་43ཕེབས་གནང་འདུག་བ། དེ་ཚོ་དཔེ་མི་སྲིད་གཟི་བརྗིད་ཆེན་པོ་རེད་ཤག་དེ་ཡིན་དུས་ཡིན་གཅིག་མིན་གཅིག་ཅིག་བུད་མེད་ཀྱི་སྡིངས་ཆ་ཟེར་ཡ་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ངས་མཐོང་གི་འདུག་དེ་དུས་ད་ཅིག་གི་ཅིག་དེ་རྗེས་གཉིས་པ་ཐོག་ད་བུད་མེད་ཀྱི་ད་སྡིངས་ཆ་ཟེར་དུས་ད་ངས་སྤྱི་ཚོགས་ཞབས་ཞུ་ཙམ་ཅིག་གི་གནས་ཚུལ་མ་ཡིན་པ་བྱས། ད་ངས་ཚོགས་གཙོ་གསུངས་པ་ནང་བཞིན་རེད། ཅིག་ད་བད་ཀན་གསོལ་ཇ་དྲང་མཁན་འདྲ་མ་གན་ཞལ་ལག་བླུག་མཁན་འདྲ་བོ་འདྲ་དེ་འདྲ་ཙམ་ཅིག་གི་ལས་འགུལ་དེ་བུད་མེད་འདི་གཅིག་པོ་བྱས་ན་འགྲིག་གི་ཡོད་མ་རེད་པ། གང་ལྟར་དངོས་གནས་དྲང་གནས་ཀྱི་ཅིག་བོད་པའི་རྩ་དོན་དང་འབྲེལ་བ། ལས་དོན་དང་འབྲེལ་བ། སྤྱི་ཚོགས་ཀྱི་ཅིག་བདེ་འཇགས་དང་འབྲེལ་བ། དེ་འདྲའི་གི་ཐོག་ལ་ཡ་ད་བུད་མེད་ཀྱི་ནུས་ཤུགས་ཐོན་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ངས་ཐོན་ཐུབ་ཀྱི་རེད། གང་ཡིན་ཟེར་ན་ད་དེ་རིང་ཁ་སང་ཅིག་ད་རྣམ་པ་དེ་འདྲའི་བུད་མེད་ད་རིགས་ཆེ་ལོ་ཆེ་ཆུང་མང་པོ་ཞིག་ཕེབས་བསྡད་ཡོད་རེད། ཁ་ཤས་ད་ནང་གི་ཨ་མ་ཆགས་བསྡད་ཡོད་རེད། ཁ་ཤས་ནང་གི་རྨོ་མོ་ཆགས་བསྡད་ཡོད་རེད། ཁ་ཤས་ད་ཅིག་ནང་གི་མནའ་མ་ཡང་ཆགས་ཡོད་རེད། ད་དེ་དུས་ཡིན་དུས་ཅིག་བུད་མེད་རང་རང་སོ་སོ་གི་ལས་འགུལ་ཅིག་ལས་འགན་ཅིག་སྒང་ལ་བསྡད་བསྡད་ཀྱི་ཡོད་རེད་པ། བྱས་ཙང་སྤྱི་ཚོགས་ནང་ལ་ཡང་བུད་མེད་ཀྱི་ཨ་ནི་ཅིག་བརྒྱུད་སྐུལ་བྱེད་ཡ་དང་བུད་མེད་ཀྱི་ཅིག་བསམ་འཆར་བཏང་ཡ་དང་བུད་མེད་ཀྱི་གནས་ཚུལ་བལྟ་ཡ་དེ་ཅིག་འགུལ་ཤུགས་ཆེན་པོ་ཐེབས་ཐུབ་ངེས་ཀྱི་སྤྱི་ཚོགས་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཨ་ནི་བུད་མེད་ཀྱི་ངོས་ནས་ཅིག་མཉམ་རུབ་ཀྱི་ཐོག་ནས་ད་ཅིག་སྤྱི་ཚོགས་ལ་ཡ་ད་ཕན་རླབས་ཀྱི་ཐོག་ལ་ཡ་བཀའ་མོལ་ག་ཅིག་གནང་ཡ་ཡིན་ན་རེད། ལས་འགུལ་བརྩམ་ཡ་ཡིན་ན་རེད། དེ་ཚོ་ལ་གནད་འགག་ཆེན་པོ་ངས་མཐོང་གི་འདུག་བྱས་ཙང་འདི་ཚོ་ལ་ཁྱེད་རང་ཚོ་ནི་ཐུགས་གཡེང་མ་གནང་བ་བྱེད་ཞུ་ཡ་ཅིག་དེ་འདྲ་ཅིག་ཞུ་ནས་འགྲོ་སོང་། ད་ཨོ་རི་ས་ལ་ཡ་ད་དེ་ཕེབས་ཡ་ལ་ཡ་རྣམ་པ་ཚོ་མང་པོ་ཅིག་གིས་ད་ཨོ་རི་ས་དེ་ག་འདྲ་ཡིན་ན་ཟེར་ཡ་འདྲ་བོ་དེ་འདྲའི་བསམ་བློ་ཏན་ཏན་ཡོད་ས་རེད། ད་ཡང་ཨོ་རི་ས་སྐད་གྲགས་ཆེན་པོ་རེད་བ་ཕྱི་ལོགས་ལ་ཡ། བྱས་ཙང་ད་ཨོ་རི་ས་དེ་ང་ཚོ་དེ་དགེ་རྒན་འགྲོ་མཁན་རག་གི་ཡོད་མ་རེད། སྔོན་མ་ཡིན་ན་ཅིག་དེ་ཨོ་རི་ས་ཟེར་དུས་ནི་སྨན་པ་ཡོང་མཁན་རག་གི་ཡོད་མ་རེད། ད་ཅིག་ཕྱི་ལོགས་ལ་ཆགས་ཡ་དེ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ནི་ང་ཚོ་ད་ཁྱེད་རང་ཚོ་ཕེབས་མཁན་ཚོ་ནང་ནས་ཡང་ཕལ་ཆེར་ཕལ་ཆེར་སེམས་ཁྲལ་བྱས་ནས་ཕེབས་བསྡད་མཁན་ཁ་ཤས་ཡོད་རེད། ད་ཨོ་རི་ས་དེ་ག་འདྲ་འདྲ་ཞིག་ཡིན་ན་ག་པར་སླེབས་ཀྱི་ཡོད་ན་བསམ་པ་ཞིག་ཡོད་རེད། དེ་ཡིན་ན་ཡང་ད་ལན་འདིར་ཕེབས་བྱས་ནས་ཨ་ནི་ཨོ་རི་ས་ཟེར་ཡ་དེ་ཕྱི་ལོགས་གོ་བདེ་བ་དེ་རེད་མི་འདུག་བསམ་པ་ཞིག་གི་ཚོར་སྣང་དང་གཟིགས་སྣང་ཅིག་ངེས་པར་དུ་བྱུང་ཡོད་རེད་བསམ་པ་ཞིག་ངས་ཡིད་ཆེས་ཡོད། དེ་ནས་ནི་ཚང་མ་དེ་ནས་ཕར་ཕེབས་ཚར་དུས་ད་ཨོ་རི་ས་གི་དངོས་ཡོད་གནས་ཚུལ་དེ་ཡང་ཕྱི་ལོགས་བཀྲམ་གནང་རོགས་གནང་ཞུ་ཡ་ཡིན་པ། ད་ཨོ་རི་ས་ཟེར་དུས་ད་འགྲོ་དགོས་འདུག་ཟེར་ཡ་ཞིག་དེ་ང་ཚོ་ད་ལྟ་བར་དུ་མ་མཐོང་བ་དེ་ག་པར་ལྷག་ཡིན་ན་ཟེར་ཡ་ཞིག་རེད་བ། དེ་དགོས་ཡ་དེ་གལ་ཆེན་པོ་འདུག་ད་ང་ཚོ་མི་ནི་ད་ཨོ་རི་ས་མི་རྫིག་ཤོས་ཤིག་ཡིན་འགྲོ་ཕལ་ཆེར་འགྲོ། བུད་མེད་ཚོ་ཡིན་ན་ཨོ་རི་ས་ནི་བུད་མེད་རྣམ་པ་ཡག་ཤོས་གྲངས་ཕལ་ཆེར་ཕལ་ཆེར་ཡིན་འགྲོ། དེ་ཡིན་ན་ད་ས་ཆ་ནི་འཇམ་པོ་རེད། ཨ་ནི་གཙང་མ་རེད། ཁོར་ཡུག་དེ་ཚོ་ནི་ཡག་པོ་རེད། ན་མ་ལེ་རེ་ཡ་ཟེར་ཡ་འདྲ་པོ་དེ་འདྲའི་གནས་ཚུལ་འདི་ད་ཡོད་མ་རེད། འདས་པའི་ལོ་རྒྱུས་ཕྱིན་ཚར་བ་བྱས་ཙང་དངོས་གནས་དེ་ང་ཚོ་དེ་བྱས་གཉིས་པ་ནས། དེ་ང་ཚོ་གཞིས་ཆགས་འདི་ནང་ལ་ད་ཀེམ་ལྔ་ཡོད་པ་རེད། རྣམ་པ་ཚོ་ཕལ་ཆེར་ཕལ་ཆེར་ཤེས་ཀྱི་ཡོད་རེད། ཅིག་ད་ལྟ་བར་དུ་ད་ཅིག་ང་རང་ཚོ་ནང་ཁུལ་མཐུན་པོ་རེད། ཅིག་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ན་རེད། ཆོལ་ཁ་ཐོག་ནས་ཡིན་ན་རེད། གང་ཅིའི་ཐོག་ནས་ཡིན་ན་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་ཅི་གསུང་སྒྲུབ་མཁན་ཅིག་དང་། ཅིག་གི་ཅིག་བོད་དོན་ལ་ཡ་དངོས་གནས་ཅིག་རྒྱབ་བཤིག་མ་བྱ་མཁན། ཚང་མ་ཅིག་དམ་ཚིག་གཅིག་པ་ཡོད་པའི་སྤྱི་ཚོགས་ཅིག་ཆགས་བསྡད་ཡོད་རེད། གཞིས་ཆགས་འདི། དེ་ང་མགོ་བླ་མ་ཡིན་པའི་ཆ་ནས་ཡིན་ན་ཡང་ཅིག་ངའི་ངོས་ནས་ཅིག་ལས་ཀ་བྱ་ཕྱོགས་ད་གཙོ་བོ་ཆོས་ཕྱོགས་ཀྱི་འབྲེལ་བ་གི་ཐོག་ནས་ལས་ཀ་རེད་ལ་ཡ། ལྷག་པར་དུ་ད་ཅིག་གི་སྤྱི་ཚོགས་ཞབས་འདེགས་དང་འབྲེལ་བའི་ཐོག་ནས་ངས་ལས་ཀ་མང་པོ་བྱས་ཡོད་རེད། དེ་ཡིན་དུས་ད་ཅིག་ད་ལོ་མ་གཞི་སྐྱབས་མགོན་རིན་པོ་ཆེ་ད་བྱམས་བརྩེའི་ལོ་ཡིན་ཟེར་ཡ་ཅིག་བཀའ་གནང་བ་རེད། དེ་ང་ཚོ་ངོས་ནས་དེ་ངོས་འཛིན་བྱེད་ཀྱི་ཡོད་རེད་ལ་ཡ། ད་དེ་བྱམས་བརྩེའི་ལོ་དམིགས་བསལ་གྱི་ད་ལོ་གི་ཅིག་ལས་འགུལ་དེ་སྤེལ་གྱི་ཡོད་ན་རེད་མེད་ན་རེད། ང་རང་ངོས་ནས་བྱམས་བརྩེ་དང་འབྲེལ་བའི་གི་ལས་འགུལ་ལོ་མང་པོ་ཅིག་བརྩམས་བཞིན་པ་ཡིན། གཞིས་ཆགས་འདི་ལ་དམིགས་བསལ་བྱས་བྱས་ནས་གཞིས་ཆགས་གཞན་པ་ལ་ཡང་གང་ལ་གང་འཚམ་ཁྱབ་པ་ཡིན། བྱས་ཙང་དེ་འདྲའི་ལས་འགུལ་ག་དུས་བརྩམས་པ་ཡིན་ན་ཡང་གཙོ་བོ་ད་ང་རང་ཆེ་བསྟོད་བྱས་པ་སྐད་ཆ་གང་མེད་ནི་ཡིན་ན་ཡང་གཙོ་བོ་དེ་ཕར་ཕྱོགས་ཀྱི་དཀའ་ངལ་ཡོད་ས་དེ་ལ་ཡང་བོད་མི་གཅིག་མཚུངས་ཡིན་པའི་བསམ་བློ་དང་འདུ་ཤེས་ཅིག་གི་ཐོག་ནས་ལྟ་གི་ཡོད། ཨ་ནི་དཀའ་ངལ་དངོས་ཡོད་དེ་ལ་ལྟ་གི་ཡོད་མ་གཏོགས། ཨ་ནི་ཅིག་ཆོས་ལུགས་ག་བ་ནས་ཡིན་མིན་ཟེར་ཡ་དང་ཆོལ་ཁ་ག་ནས་ཡིན་ཟེར་མིན་དང་དེ་འདྲའི་ཅིག་ལ་ཅིག་རྒྱབ་ལྗོངས་དེ་བལྟས་ཅིག་ན་ནི་ངས་རོགས་པ་བྱེད་ས་དེ་བྱས་ན་ཡག་པོ་འདུག་ཟེར་ཡ་རོགས་མ་བྱས་ན་ཡག་པོ་འདུག་ཟེར་རོགས་དེ་འདྲའི་ཀུན་སློང་ད་ནི་འཁྱེར་མ་མྱོང་། བྱས་ཙང་ད་ཅིག་ངས་ལས་ཀ་བྱེད་བྱ་བ་གི་འབྲས་བུ་ད་ལས་རྒྱུ་འབྲས་ཡོད་པ་ཡིན་ན། དྲང་པོ་ཡོད་པའི་གི་ལམ་གྱི་ཐོག་ནས་ཅིག་སྤྱི་ཕན་གྱི་བསམ་བློ་ཡོད་པའི་ཐོག་ནས་འབྲས་བུ་ཅིག་ངེས་པར་ཐོབ་ཀྱི་རེད་བསམ་པ་ཅིག་ངེས་ཤེས་ཡོད། དེ་འདྲ་ཡིན་དུས་བླ་མའི་ངོས་ནས་ཡིན་ན་ཡང་ཅིག་གི་ནང་ཁུལ་ཅིག་ཕྱོགས་རིས་དང་དེ་འདྲའི་གི་གནས་ཚུལ་མ་ཡིན་པའི་ཐོག་ནས་ད་ལས་འགུལ་ད་ལྟ་བར་ལོ་མང་པོ་ཞེ་པོ་ཅིག་ངས་བརྩམས་པ་ཡིན་ལ་ཡང་ཨ་ནི་མི་མང་ཚོའི་ངོས་ནས་ཡིན་ན་ཡང་དེའི་ཐོག་ལ་མཉམ་ཞུགས་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ངས། ད་དེ་རིང་ཁ་སང་ང་ཚོ་ཅིག་བོད་པའི་སྤྱི་ཚོགས་འདི་སྔོན་མ་དང་མ་འདྲ་བ་གི་ཟིང་ཟིང་འཁྲུག་འཁྲུག་ཅིག་ད་ཆགས་བསྡད་ཡོད་རེད་བ། ད་ང་ཚོ་ཚང་མ་མཁྱེན་བསྡད་ཡོད་རེད་བ། དེ་འདྲ་ཆགས་བསྡད་པ་ཡིན་དུས་ད་ཅིག་ཕྱོགས་རྒྱ་ཆེ་ས་ནས་ང་ཚོ་ད་དམིགས་ཡུལ་བུད་མེད་ཚོགས་པའི་གི་དམིགས་ཡུལ་ཡིན་ན་རེད། སྤྱིར་བཏང་ད་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ཀྱི་དམིགས་ཡུལ་འདི་མཐའ་དོན་ད་ཅིག་བོད་པའི་བདེན་རྩ་སྒྲུབ་ཡ་དེ་རྩ་བ་དམིགས་ཡུལ་དེ་རང་བསྡད་ཀྱི་ཡོད་རེད་བ། ང་ཚང་མ། དེ་ཡིན་པ་ཡིན་དུས་དེ་མ་བརླག་པ་གི་ཐོག་ནས་ད་བོད་མིའི་བདེན་མཐའ་གསལ་ཡ་དེ་མ་བརླག་པ་གི་རྩ་བ་དེ་ཐུག་ས་དེ་བོད་མི་རང་ལ་ཐུག་མང་པོ་ཡོད་རེད་བ། ཕྱི་རྒྱལ་གྱི་རོགས་པ་བྱེད་ཀྱི་ཡོད་དམ་མེད་ཟེར་ཡ་དེ་དང་པོ་བོད་མི་ཁོ་རང་ཚོ་གནས་སྟངས་ག་འདྲ་ཡོད་མེད་ལ་བརྟེན་བྱས་ནས་ཕྱི་ལོགས་ནས་རོགས་པ་སླེབས་ཀྱི་རེད་མ་གཏོགས་བོད་མི་ཁོ་རང་ནང་ཁུལ་ནས་རྩ་དོན་མེད་པ་ཆགས་ཕྱིན་པ་ཡིན་ན་ཕྱིའི་རོགས་པ་ཡོང་མ་ཡོང་དེ་གང་མི་འདུག་བ། ཡོང་ཁག་པོ་རེད་བ། བྱས་ཙང་བོད་མི་རང་གི་གནས་སྟངས་དེ་ག་འདྲ་ཡོང་གི་ཡོད་པ་ལ་བརྟེན་གྱི་གནས་ཚུལ་དེ་ལ་བརྟེན་བྱས་ནས་ང་ཚོ་རྩ་དོན་འདིའི་དམིགས་ཡུལ་འགྲུབ་ཐུབ་ཀྱི་ཡོད་རེད། དེ་འགྲུབ་ཡ་ལ་ང་ཚོ་ཚང་མ་གི་ཚོར་བ་ནང་ལ་ཡ་བོད་མི་ཡིན་པ་གཅིག་གྱུར་གྱི་ཚོར་སྣང་དེ་ཤུགས་ཆེན་པོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་སོང་། ག་བ་ཡིན་ན་ཡང་ག་དུས་ལས་འགུལ་ག་འདྲ་རེ་བརྩམས་པ་ཡིན་ན་ཡང་དང་པོའི་ཚོར་བ་དེ་ལ་བོད་མི་ཡིན་པ། བོད་མི་ཞིག་ཡིན་བསམ་པ་ཅིག་གི་ཚོར་བ་དང་ཤུགས་ཆེན་པོ་ཅིག་སྐྱེ་ཐུབ་པ་ཡིན་ན་ཨ་ནི་ཡུལ་དང་ལུང་ཚན་དང་ཆོས་ཚན་ཟེར་ཡ་འདི་ཚོ་གལ་ཆེན་པོ་གང་ཡང་མཐོང་མ་རེད་བ། དཔེར་ན་གོང་ས་མཆོག་མར་བཀའ་སློབ་གནང་ཡོང་དུས་ག་དུས་གནང་པ་ཡིན་ན་ཡང་བོད་མི་སྤྱི་མཚུངས་ཐོག་ལ་བཀའ་སློབ་གནང་ཅིག་བོད་མི་སྤྱི་མཚུངས་གཟིགས་བཞིན་བཀའ་སློབ་གནང་གི་ཡོད་རེད་མ་གཏོགས། ཨ་ནི་གཅིག་གིས་འདི་དབུས་གཙང་ཕྱོགས་ལ་ཡང་དམིགས་བསལ་བཀའ་སློབ་ཅིག་གནང་། འདི་ཨ་ནི་ཁ་པ་ཕྱོགས་ལ་དམིགས་བསལ་བཀའ་སློབ་ཅིག་གནང་། དེ་འདྲའི་གོ་ཡ་ཞིག་མི་འདུག་བ། རེད་བ། མར་བཀའ་སློབ་གནང་དུས་ཡིན་ན་ཡང་དགོངས་པ་འདི་ལ་ཡང་བོད་མི་སྤྱི་མཚུངས་ཀྱི་དགོངས་བཞེས་ཀྱི་ཐོག་ནས་མར་བཀའ་སློབ་གནང་གི་འདུག་བ། དེ་འདྲའི་གནང་བ་ནང་བཞིན་ང་ཚོ་ཡར་སྒྲུབ་མཁན་ཚོ་ཡིན་ན་ཡང་བོད་མི་སྤྱི་མཚུངས་ཡིན་པའི་བསམ་བློ་དང་ཚོར་སྣང་དེ་གི་ཐོག་ནས་བཀའ་སྒྲུབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དེ་འདྲ་ཞིག་བྱུང་པ་ཡིན་ན་ང་རང་ཚོ་ནང་མཐུན་ཡོང་ཡ་ལ་ཡང་དཔེ་མི་སྲིད་ཀྱི་ད་ཤུགས་ཆེན་པོ་སླེབས་ཀྱི་རེད་བ། མཐུན་སྒྲིལ་ཡོང་ཡ། ད་ཨ་ནི་ང་ཚོ་ནང་ལུགས་བོད་མི་ནང་ལུགས་ཀྱི་མཐའ་མ་དེ་ལ་ཡང་གཅིག་སྒྲིལ་བྱུང་ན་ཨ་ནི་ང་ཚོ་ག་སོགས་རེད། དོན་དག་འགྲུབ་ཐུབ་ཀྱི་རེད་ཟེར་ཞིག་འདུག་ཨ། འོ་དེ་ལ་ཡང་འོ་གཅིག་སྒྲིལ་དང་བྱས་དུས་ད་ཆིག་སྒྲིལ་ཟེར་ཡ་དེ་གང་ལྟར་གཅིག་གི་ཚང་མས་ཀྱི་ཨ་ནི་གཅིག་གི་བསམ་བློ་གཅིག་མ་གཏོགས་ཡོང་ཆོག་གི་མེད་ཟེར་ཡ་དེ་འདྲའི་སྐད་ཆ་མ་རེད། ཁ་ལག་གཅིག་མ་གཏོགས་ཟ་ཆོག་གི་མེད་ཟེར་ཡ་འདྲ་བོ་དང་དུག་ལོག་གཅིག་མ་གཏོགས་གོན་ཆོག་གི་མེད་ཟེར་དེ་འདྲའི་བསམ་བློ་མ་རེད། ཆིག་སྒྲིལ་ཟེར་ཡ་དང་མཐུན་སྒྲིལ་ཟེར་ཡ་སྐད་ཆ་ག་རེ་ཟེར་ན། བསམ་བློ་འདྲ་མི་འདྲ་ཡོད་པ་ག་ཚོད་ཡོད་བསྡད་པ་ཡིན་ན་ཡང་ཡོད་ཆོག་གི་རེད་ལ་ཡ། ཡོད་པ་ཡིན་ན་ཡང་དེ་གི་རྩ་བ་ཕུགས་དེ་གཞི་རྐང་དེ་ཨ་ནི་བོད་མི་གཅིག་གི་ད་ལ་རྒྱ་དང་བོད་མི་གཅིག་གི་བདེན་མཐའ་ཐོག་ལ་ཡང་འགྲོ་གི་ཡོད་ན་དེ་བཟོད་ཐུབ་ཡ་དེ་གལ་ཆེན་པོ་རེད་བ། ནང་ཁུལ་སྤྱི་ཚོགས་བཟོད་པ་གི་ཐོག་ནས་ཨ་ནི་ནང་ཁུལ་ཕན་ཚུན་གྱི་བསམ་འཆར་ལ་ཡང་གུས་ཞབས་ཡོད་པ་གི་ཐོག་ནས་ཨ་ནི་རྩ་དོན་མ་བརླག་པའི་ཐོག་ནས་འགྲོ་དགོས་ཡ་དེ་ད་མཐུན་སྒྲིལ་གྱི་ངོ་བོ་དེ་དེ་རེད་བ། ང་ཚོ་སེ་ཀུ་ལར་ཟེར་ཡ་ཅིག་སྐད་ཆ་བཤད་ཀྱི་ཡོད། རྒྱ་གར་གཞུང་སེ་ཀུ་ལར་ཟེར་ཡ་དང་བོད་པའི་ད་ང་ཚོ་དམངས་གཙོ་གི་ལམ་ནས་སེ་ཀུ་ལར་ཟེར་ཡ་དེ་ཡིན་པ་ཡིན་དུས་དེའི་ཐོག་ལ་ཡ་ད་ཐུགས་བསམ་རྒྱ་ཆེན་པོ་ཅིག་བཞེས་ཏེ་དཔེ་གནད་འགག་ཆེན་པོ་མཐོང་གི་འདུག་དེ་ཚོ་ངས་ད་ཞོར་ལ་ཡ་འབོད་སྐུལ་ཡིན། ཁྱེད་རང་ཚོ་ལ་རེ་བ་ངས་དེ་བྱེད་དགོས་ཀྱི་ཡོད་ཞུ་གི་མེད། དེ་སྔ་གནང་བསྡད་པ་རེད། ཏན་ཏན་གནང་གི་ཡོད་པ་རེད། གནང་གི་རེད་བསམ་པ་ཅིག་ཡིད་ཆེས་ཡོད། ད་ཨ་ནི་གཉིས་པ་དེ། ད་ད་ལོ་བྱམས་བརྩེ་གི་ལོ་དང་ཨ་ནི་འབྲེལ་བ་ཅིག་ཡོད་པ་ཡིན་དུས་སྤྱིར་བཏང་ཁྱེད་རང་ཚོ་གྲོས་གཞི་ད་མང་པོ་གནང་ཤག་སྔོན་མ་གི་གྲོས་གཞི་དང་གྲོས་ཆོད་ཁ་ཤས་ངས་མཇལ་སོང་། བྱས་ཙང་དེ་ཚོ་ནང་ལ་ཡ་ད་མ་མཐུན་པ་གང་ཡང་མི་འདུག་དེ་ཡིན་ནའི་ད་ལོ་ད་ཅིག་གི་བྱམས་བརྩེ་ལོ་དང་འབྲེལ་བ་ཆགས་བསྡད་པ་ཡིན་དུས་ཨ་ནི་ངས་2020 རྩ་གྲངས་ཅིག་གི་ལོ་གི་ཁྱེད་རང་ཚོ་གི་གྲོས་ཆོད་ཅིག་ནང་ལ་ཡ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡ་ཨ་ནི་དོ་སྣང་གནང་གི་ཡོད་པ་དང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡ་ད་ཅིག་གི་ད་ཡ་གི་ཕར་ཕྱོགས་ནས་ད་ཅིག་གི་ཆུ་མཛོད་བཟོ་ཡ་དང་དེ་འདྲའི་གི་གནས་ཚུལ་གྱི་ཐོག་ནས་ཁོར་ཡུག་ལ་ཡ་གནོད་ཚབས་ཆེན་པོ་ཡོང་གི་ཡོད་པ་དེ་ཚོ་ཐོག་ལ་ཡ་ད་ཅིག་གི་མི་ལ་ཡ་མཐོང་ཅིག་གི་མཐོང་ཐོས་ཡོང་ཡ་དང་འདི་ཐོག་ལ་ལས་འགུལ་ཐོག་ལ་དེ་འདྲའི་གི་འཆར་གཞི་མང་པོ་གནང་ཤག་དེ་ཚོ་ཧ་ལས་པའི་རྗེས་སུ་ཡི་རང་ཞུ་གི་ཡོད། ད་ཡིན་ན་ཡང་ཁ་ཡོད་ལག་ཡོད་ཀྱི་དངོས་སུ་ལག་ལེན་བསྟར་ཐུབ་ཡ་གི་གནས་ཚུལ་ཅིག་ང་རང་བསམ་པ་ལ་ཡ་ད་དེ་འབྲེལ་བ་ཅན་ཆགས་ཀྱི་འདུག་བསམ་གྱི་འདུག་གཅིག་ཕྱོགས་གཅིག་ནས་བྱམས་བརྩེ་ཁ་ཡོད་བྱམས་བརྩེ་ལོ་འདི་ལ་ཡ་ད་བྱམས་བརྩེ་ཁ་ཡོད་ལག་ཡོད་ད་མ་གཞི་བྱམས་བརྩེ་ཁ་ཡོད་ལག་ཡོད་ཟེར་ད་སྐད་ཆ་འདི་ངས་བཟོས་པ་རེད་ད། ཅིག་གི་ཁ་སང་ཡ་གི་དྷ་རམ་ས་ལ་ལ་ཡ་ང་ཚོ་ སྨན་རྩིས་ཁང་ནས་ཡན་ལག་ནས་ཐོན་ཕྱིན་པ་ཅིག་འདུག་བ། སྨན་ཁང་ཞིག་ལ། ཁོ་རང་ཚོ་ཕ་གི་ངས་ཞལ་ཚོགས་མེད་སྨན་པ་ཅིག་དགེ་བཤེས་ཤིག་བཞུགས་འདུག་ཁོང་ང་ལ་འབྲེལ་བ་གནང་སོང་། འབྲེལ་བ་གནང་བྱས་ད་ད་ལོ་སྐྱབས་མགོན་རིན་པོ་ཆེ་སྐུ་སྟོན་གྱི་སྐབས་དེ་ལ་ཡ་ཁོ་རང་ཚོའི་ངོས་ནས་ནི་ཅིག་སྤྱི་ཚོགས་ལ་ཡ་ཞབས་འདེགས་ཞུ་བསྡད་མཁན་དེ་འདྲའི་རིགས་ཁ་ཤས་ཅིག་ལ་ཡ་ཨ་ནི་གཟེངས་རྟགས་དེ་ཚོ་ཕུལ་ཡ་གི་རྟགས་མ་ཕུལ་ཡ་གི་གོ་སྒྲིག་ཞུ་གི་ཡོད། ཨ་ནི་རྟགས་མ་འདི་གི་མིང་བཏགས་ཡ་དེ་ལ་ང་ཚོས་ཡར་མར་ག་ནས་འཚོལ་ཕྱིན་པ་ཡིན་ན་ཡང་ཨ་ནི་རིན་པོ་ཆེ་ཁྱེད་རང་གིས་ཨ་ནི་བེད་སྤྱོད་བཏང་བསྡད་ཡ་གི་བྱམས་བརྩེ་ཁ་ཡོད་ལག་ཡོད་ཟེར་ཡ་ཚིག་འདི་ཁོང་ཚོ་ཞེ་པོ་ཅིག་སྣང་བ་འཇུག་པ་ཞིག་བྱུང་སོང་། བྱས་ཙང་འདི་བེད་སྤྱོད་བཏང་ཆོག་ཡ་གི་ཆོག་མཆན་སྤྲད་རོགས་བྱས་ཟེར་ང་ལ་ཡང་དམིགས་བསལ་གྱི་ཞལ་པར་གནང་སོང་ཁ་སང་ཉི་མ། དེ་འདྲ་ཡིན་ད་ངས་ཁོ་རང་ཞུ་རྒྱུ་བྱུང་ན་འདི་འདྲས་ཅིག་བྱམས་བརྩེ་ཁ་ཡོད་ལག་ཡོད་ཀྱི་ཅིག་ཆོག་མཆན་ཞུ་དགོས་ཡ་འདི་འདྲ་ད་གང་ཡོང་མ་རེད། ཡིན་ན་ཡང་དེ་འདྲས་ཀྱི་ད་ཅིག་ཆེ་མཐོང་གནང་བ་དེ་ཞེ་དྲག་ཡག་པོ་བྱུང་ཤག་ཟེར་མཁན་གནས་ཚུལ་དེ་བྱུང་སོང་། དེ་འདྲ་ཡིན་དུས་ད་བྱམས་བརྩེ་ཁ་ཡོད་ལག་ཡོད་ཟེར་དེ་གནས་ཚུལ་འདི་ཨ་ནི་ད་ལོ་ད་བྱམས་བརྩེ་གི་ལོ་དང་འབྲེལ་བའི་ཐོག་ནས་རེད་པ། བྱམས་བརྩེ་ལོ་འབྲེལ་བའི་ཐོག་ནས་ཨ་ནི་ཁོར་ཡུག་ཟེར་ཡ་དེ་ད་ང་ཚོ་ཅིག་འཛམ་གླིང་ནང་གི་སྲོག་ཆགས་ཡོད་ཚད་ཅིག་གི་ད་ཨ་མ་འདྲ་པོ་གཙོ་བོ་དེ་ཁོར་ཡུག་རེད་པ། ད་འབྱུང་བ་བཞི་ནས་གྲུབ་པའི་གི་ད་ཁོར་ཡུག་འཛམ་གླིང་སའི་གོ་ལ་འདི་ཐང་པོ་ཡོད་ན་དེ་ལ་བརྟེན་པའི་གི་སྲོག་ཆགས་ཐང་པོ་ཡོང་གི་ཡོད་རེད་པ། ང་ཚོ་ད་དེ་ཐང་པོ་མ་འབྱོར་ན་དེ་ལ་བརྟེན་པའི་སྲོག་ཆགས་དེ་ཡང་ཐང་པོ་མེད་པ་ཆགས་ཀྱི་ཡོད་རེད་པ། བྱས་ཙང་ད་ང་ཚོ་བུད་མེད་ཀྱི་ཨ་ནི་ཅིག་རྒྱ་ཆེ་ས་ནས་མཚོན་ཡ་དེ་སྲོག་ཆགས་ཡོངས་རྫོགས་ཀྱི་ཨ་མ་འདྲ་པོ་དེ་ད་འཛམ་གླིང་གོ་ལ་འདི་ཆགས་བསྡད་ཡོད་རེད་པ། འབྱུང་བ་དང་བཅས་པའི། དེ་དང་དེ་ཡིན་ན་འདི་བུད་མེད་དང་དམིགས་བསལ་གྱི་འབྲེལ་བ་བྱེད་མཁན་མཐོང་གི་འདུག་དེ་འདྲ་ཡིན་དུས་ད་ལྟ་ཅིག་གི་ཁོར་ཡུག་གི་གཙང་བཟོ་བྱེད་ཡ་གི་ལས་འགུལ་ཅིག་ད་ལོ་ད་ང་རང་ཚོ་ཅིག་མཉམ་རུབ་བྱས་བྱས་ནས་བུད་མེད་ཀྱི་འགན་གཙོ་བོ་ཅིག་འཁྱེར་གནང་ནས་གནང་ཐུབ་པ་ཡིན་ན་ཞེ་དྲག་ཡག་པོ་འདུག་བསམ་གྱི་འདུག་ང་བསམ་འཆར་ཞིག་ཡིན། བྱས་ཙང་ད་ས་གནས་རང་རང་སོ་སོ་ལ་ཡོད་པ། ད་ང་ཚོ་གཞིས་ཆགས་མང་པོ་རེད། ད་གཞིས་ཆགས་མེད་པ་གི་རིགས་ཁ་ཤས་ཡོད་འགྲོ། གང་ལྟར་དེ་ཚོ་ནང་ལ་ཡ་ད་དེ་རིང་ཁ་སང་གད་སྙིགས་ད་བཀྲག་ཤོག་གཙོ་བོ་བྱས་པའི་གི་གད་སྙིགས་ཀྱིས་གཙོས་པའི་གི་ད་ཁོར་ཡུག་བཙོག་པ་ཞེ་པོ་ཅིག་ཆགས་བསྡད་པ་དེ་ང་ཚོ་མཐོང་མཐོང་བ་རེད། མཁའ་རླུང་ལ་གནོད་པ་ཡོད་རེད། ཆུ་ལ་ཡང་གནོད་པ་ཡོང་གི་རེད། ད་དེ་འདྲ་མང་པོ་ཅིག་ཡོད་བསྡད་པ་ཡིན་དུས་དེ་ལ་བརྟེན་བྱས་ནས་ཨ་ནི་ཅིག་གི་ཕྱི་ལོགས་ཀྱི་མཐོང་ཚུལ་ལ་ཡང་ཡག་པོ་མེད་པ་བྱས། ནང་ཁུལ་ལ་ཡང་བདེ་པོ་མེད་པ་བྱས། གསུམ་པ་ལྟར་ད་ང་ཚོ་ནང་པ་ཡིན་ཟེར་གྱི་ཡོད་རེད། ཨ་ནི་ནང་པ་ཡིན་དུས་ཅིག་ཁོར་ཡུག་དང་དེ་ཚོ་ལ་ཡང་བྱམས་བརྩེ་དང་ཅིག་རང་བཞིན་རྒྱུན་ལྡན་གྱི་ཡོད་པའི་གནས་ཚུལ་ཡིན་དུས་ང་ཚོའི་ངོས་ནས་དེ་ལ་ཡང་ད་གོ་རྟོགས་སྤེལ་ཡ་དང་དེ་ལ་ཡང་ཨ་ནི་ཅིག་གཙང་བཟོ་བྱེད་ཡ་གི་ལས་འགུལ་ཅིག་སྤེལ་ཐུབ་པ་ཡིན་ན་ད་དོན་དང་ལྡན་པ་ཞེ་དྲག་ཡོང་ས་རེད་བསམ་པ་ཅིག་གི་རེ་བ་ཆེན་པོ་ཡོད། ཨ་ནི་ངས་དེ་ལ་ཡང་ང་ཚོ་སྔོན་མ་ལོ་80་སྔོན་ནས་ཡང་ཅིག་གི་ལས་འགུལ་ཆ་ཚང་ཆུང་བྱས་པ་ཡིན། མ་བྱས་པ་མེད། བྱས་པ་ཡིན། དེ་ཡིན་ན་དོན་སྨིན་པོ་ཡག་པོ་ཅིག་བྱུང་མ་སོང་། ད་རུང་ཡིན་ནའི་ད་དེ་ལ་ཡང་ཅིག་ཤུགས་རྒྱག་ཡ་གི་འབད་བརྩོན་བྱེད་ཀྱི་ཡོད། བྱས་ཙང་ད་ང་ཚོ་དམིགས་ཡུལ་འདྲ་པོ་བྱས་ན་ད་དེ་ཨ་ལས་དགོན་པ་འདི་བྱས། འདི་ནས་རིམ་པས་ད་ཨོ་རི་ས་གཞིས་ཆགས་འདྲ་པོ་བྱས་ན་ཅིག་ལོ་5་ནས་10་ཚུན་ལ་ཡང་བཀྲག་ཤོག་ཕི་རི་ཟེར་ཞིག་ད་ང་ཚོ་པ་ལ་སི་ཊིག་ཕི་རི་ཟེར་ཞིག་འདུག་དེ་འདྲའི་ཞིག་གི་ད་ཁོར་ཡུག་ཅིག་བསྐྲུན་ཐུབ་ན་བསམ་པ་ཞིག་རེ་བ་ཡོད། ད་རེ་བ་རང་རེད། ད་ཡང་བོད་རེ་བས་ཕུང་ཟེར་ཞིག་ཡོད་རེད། བྱས་ཙང་རེ་བ་མང་པོ་རྒྱག་པ་རེད། ད་རུང་རྒྱག་ཡ་རེད། ད་ལྟ་རྒྱག་བཞིན་པ་ཡིན། བྱས་ཙང་འདིའི་ནང་ལ་ད་ད་ལན་བུད་མེད་ཚོགས་པ་ས་གནས་རང་རང་སོ་སོའི་ཐོག་ནས་མཉམ་ཞུགས་གནང་ནས་གལ་སྲིད་འདི་ཅིག་ཁོར་ཡུག་གཙང་བཟོ་གི་ལས་འགན་གཙོ་བོ་འདི་ང་ཚོ་གིས་ཅིག་འགན་འཁུར་གནང་ཐུབ་པ་ཡིན་ན། འདི་ལ་ཡང་ད་འགྲོ་གྲོན་སྐོར་དང་ཅིག་ད་འདི་ལ་ཡང་འཕྲུལ་ཆས་ཉོ་དགོས་ཡ་འདི་འདྲ་དེ་རིང་ཁ་སང་འཕྲུལ་ཆས་ཡག་པོ་དེ་འདྲ་འདོན་ཡོད་ས་རེད། དེ་ག་ཚོད་མེད་སྐྲག་པ་མ་ཡིན་པ་བྱས་ཐོག་ནས་དེ་འདྲའི་འཕྲུལ་ཆས་དང་ནི་ཅིག་གད་སྙིགས་ཅིག་དབྱེ་བ་འབྱེད་ཡ་དང་དེ་འདྲའི་གི་ཆ་རྐྱེན་ག་རེ་ག་རེ་སྒྲུབ་དགོས་ཀྱི་ཡོད་མེད་དང་། ཨ་ནི་འདི་ནང་ལས་འགན་བརྩམས་མཁན་ཚོ་ལ་ཡིན་ན་ཡང་ད་དང་བླངས་གཅིག་པུ་གི་མ་ཡིན་པའི་ཐོག་ནས་ཅིག་འདི་ལ་ཡང་ཅིག་ཟླ་རེ་ཟླ་རེ་ལ་ཡང་གསོལ་ཕོགས་འདྲ་ཕུལ་དགོས་འདི་འདྲའི་ག་རེ་དགོས་ཡོད་ན་ཆ་རྐྱེན་དེ་ང་ཚོ་ངའི་ལས་ཁུངས་རང་ནས་མར་མཐུན་འགྱུར་ཞུ་ཡ་གི་མོས་པ་ཡོད། དེ་རེ་བ་ཡིན། དེ་འདྲ་ཡིན་ན་ང་ཚོ་མཉམ་རུབ་ཐོག་ནས་ད་ལན་འདི་ཅིག་གནང་ཐུབ་པ་ཡིན་ན། ཕྱོགས་གཅིག་ནས་བྱམས་བརྩེ་ལོ་གི་དོན་དག་མཚུངས་པ་གི་ལས་འགུལ་ཅིག་སྤེལ་ཡོད་པ་གཅིག། གཉིས་ནས་བུད་མེད་ཚོགས་པ་ཡིན་པའི་ཆ་ནས་ཨ་ནི་འཛམ་གླིང་གི་གོ་ལ། Earth, Mother Earth ལབ་ཀྱི་རེད་པ། ང་ཚོ་འཛམ་གླིང་ལ་ཡང་དེ་ལ་ཡང་ད་སྲུང་སྐྱོབ་ཀྱི་ལས་འགུལ་དེ་ཡང་དཔེ་མཐུན་པོ་ཡོང་གི་འདུག་བ། ཕྱོགས་གཅིག་ནས་འོ་དེ་འདྲའི་ཅིག་ད་ངས་ཞོར་འཕྲོས་ཀྱི་བསམ་འཆར་ཞུས་པ་ཡིན། འདི་ཁྱེད་རང་ཚོ་གྲོས་བསྡུར་གནང་རོགས་གནང་ཞུ་བ་དེ་འདྲ་ཞིག་ཡིན། ད་ཕྱག་བརྡབ་ཚར་ན་ད་ཕལ་ཆེར་མཚམས་བཞག་ཟེར་ལོ། དེ་རིང་ད་ཨ་ནི་ད་ཐེངས་ད་ཐེངས་ཞུ་མ་ད་ཞེ་དྲག་ད་གང་ཞུ་ཡ་གང་དམིགས་བསལ་གང་མི་འདུག་ད་ཨ་ནི་ད་ལན་དེ་བསྐྱར་དུ་བུད་མེད་ལྷན་ཚོགས་ཡོངས་རྫོགས་ད་ལུང་པ་མང་པོ་ཞིག་ནས་ཕེབས་པ་དེ་ལས་དངོས་གནས་དྲང་གནས་དགའ་པོ་ཞེ་པོ་བྱུང་སོང་། དེ་ད་ཞག་པོ་བཞི་ལྔ་རིང་ལ་ཡང་ད་བགྲོ་གླེང་དང་ཚོགས་འདུ་རྒྱུགས་སྦྱང་ཡང་དེ་འདྲ་རེད་ཤག་དེ་ཚོ་ལ་ཡང་ད་བཀྲ་ཤིས་ལོ་ལེགས་བྱ་བ་ལམ་ལྷོང་ཡོང་ཡག་གི་རེ་བ་དང་ཨ་ནི་ཅིག་གི་སྨོན་ལམ་དེ་ཚོ་ཞུ་གི་ཡིན། ཨ་ནི་དེ་ལ་ཡང་ད་སྤྲོ་བོ་ཡོད་པའི་ཨ་ནི་རེ་བ་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ། ཐུགས་རྗེ་ཆེ། ཐོག་མ་དེ་ལ་ གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་ད་རིང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་15པ་དེ་ཨོ་རི་ས་ཕུན་ཚོགས་གླིང་གི་གཞིས་ཆགས་བོད་མི་གཞིས་ཆགས་སུ་འདུག་ཚོགས་གཏན་འཁེལ་བྱས། ད་རིང་དབུ་འབྱེད་ཀྱི་མཛད་སྒོ་དེ་གི་ཚོགས་ས་ཀྱི་ས་ཆ་དེ་ཨ་ནི་ཕུན་ཚོགས་གླིང་གི་ས་གནས་གཞིས་ཆགས་སྔ་འགྱུར་རི་ཀོན་ཐུབ་བསྟན་སྨིན་གྲོལ་གླིང་གི་དགོན་པའི་ཚོགས་ཁང་ནང་ལ་འདུག་བྱས་ནས་ཆགས་བསྡད་ཡོད་རེད། ད་རིང་གི་སྐུ་མགྲོན་གཙོ་བོ་ཡིན་པ་ཡིན་ན་ཨ་ནི་མཛད་སྒོའི་གི་སྐུ་མགྲོན་ཐོག་ལ་སྐུ་མགྲོན་གཙོ་བོ་དེ་ཨ་ནི་སྔ་འགྱུར་རི་ཀོན་ཐུབ་བསྟན་སྨིན་གྲོལ་གླིང་གི་སྐྱབས་རྗེ་གདུང་སྲས་དགེ་ཕྲུག་འཇིགས་མེད་ནོར་བུ་རིན་པོ་ཆེ་མཆོག་དང་ཨ་ནི་དམིགས་བསལ་གྱི་སྐུ་མགྲོན་དེ་ས་གནས་འགོ་འཛིན་སྐུ་ངོ་ཀརྨ་བློ་གྲོས་བཟང་པོ་ལགས་མཆོག་རྣམ་གཉིས་བྱས། ད་ག་ནང་བཞིན་གྱི་ཨ་ནི་གཞུང་དང་གཞུང་འབྲེལ་མིན་པའི་གི་ཚོགས་པ་སྐྱིད་སྡུག་ཁག་གི་ཚོགས་གཙོ་གཙོས་པའི་རྒྱུན་ལས་དང་ཨ་ནི་མང་པོ་ཅིག་ཕེབས་ཤག་ད་ག་ནང་བཞིན་ད་རིང་གལ་ཆེ་ཤོས་གཅིག་ལ་ཨ་ནི་ཞོགས་པ་སམ་བྷོ་ཊའི་སློབ་གྲྭའི་སློབ་ཕྲུག་ཚོས་ཀྱི་རྔ་རོལ་དང་བཅས་ཨ་ནི་སྐུ་མགྲོན་གདན་འདྲེན་ཞུ་ཡས་རེད། ད་ག་ནང་བཞིན་རྒྱལ་གླུ་ཕུལ་ཡས་རེད། ད་ག་ནང་བཞིན་ལྷ་མོ་ཚོགས་པ་ཕེབས་བྱས་ནས་ཨ་ནི་འཚམས་འདྲིའི་གི་རྒྱ་གཞས་སྐྱོན་ཡས་རེད། འདི་འདྲས་བྱས་བྱས་ད་ད་ལྟ་ང་ཚོ་ཚོགས་འདུའི་གི་དབུ་འབྱེད་ཀྱི་མཛད་སྒོ་འདི་གྲུབ་ཚར་སོང་། ཨ་ནི་ང་ཚོ་ས་གནས་ཡན་ལག་ཁག་26ཅིག་ནས་འདུག་ཕེབས་ཡོད་རེད། ཨ་ནི་འདིའི་ནང་ལ་ད་ད་ལྟ་ཚོགས་བཅར་བ་གྲངས་འདི་84ཙམ་ཆགས་བསྡད་ཤག་འདི་དང་ཨ་ནི་ད་ང་ཚོའི་གི་ད་ལན་གྱི་གྲོས་གཞི་འདི་ག་རེ་ཡོད་རེད་ཞུས་པ་ཡིན་ན། གྲོས་གཞི་གཙོ་བོ་དོན་ཚན་བདུན་སྒང་ལ་ཨ་ནི་སྤྱི་མའི་དགོངས་འཆར་དོན་ཚན་བརྒྱད་འདུག་ཆགས་བསྡད་ཡོད་རེད། ད་རྩ་བའི་གི་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཨ་ནི་ཕྱག་ལས་ག་རེ་ག་རེ་གནང་གི་ཡིན། འདི་ཐོག་ལ་གྲོས་གཞི་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་གི་གྲོས་གཞི་ཅིག་ཡོད་རེད། ཨ་ནི་འདི་དང་ཨ་ནི་དེ་ནས་ད་ད་ལོ་བྱམས་བརྩེའི་ལོ་གི་སྲུང་བརྩི་ཅིག་ཆགས་བསྡད་ཀྱི་ཡོད་དུས་སྒང་ལ་ཨ་ནི་བྱམས་བརྩེའི་ལོ་ལ་ཨ་ནི་དབུས་དང་དབུས་ས་གཉིས་ཀྱི་ལས་འགུལ་ག་རེ་ག་རེ་སྤེལ་གྱི་ཡིན་པ་འདི་གི་ཐོག་ལ་གྲོས་གཞི་ད་ལན་གལ་ཆེན་པོ་ཅིག་འདུག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་ས་གཉིས་ཀྱི་ལས་དོན་ཚགས་ཚུད་ཡོང་ཡས་ལ་ཨ་ནི་འདུག་གྲོས་གཞི་ཅིག་ཆགས་བསྡད་ཡོད་རེད། འདི་འདྲས་ཅིག་བྱས་ནས་ད་གང་ཅིའི་གྲོས་གཞི་དོན་ཚན་བདུན་དང་ཨ་ནི་སྤྱི་མའི་དགོངས་འཆར་ལ་བྱས་ནས་དོན་ཚན་བརྒྱད་ཅིག་འདུག་ཆགས་བསྡད་ཡོད་རེད། འདི་ད་ལྟ་ང་ཚོའི་གི་དམིགས་ཡུལ་འདི་ག་རེ་རེད་ཞུས་པ་ཡིན་ན། ད་བོད་ནང་ལ་ཛ་དྲག་ཆེ་རུ་ཆེ་རུ་འགྲོ་གི་ཡོད་དུས་སྒང་ལ་ཨ་ནི་འདི་ལ་ང་རང་ཚོ་གི་ག་འདྲས་འཛམ་གླིང་རྒྱལ་སྤྱིའི་སྟེང་ལ་ཞུ་གཏུག་ག་རེ་སྤེལ་དགོས་ཀྱི་འདུག་ད་ག་ནང་བཞིན་འཆར་གཞི་ག་རེ་སྒྲིག་དགོས་ཀྱི་འདུག་ལས་དོན་ག་རེ་སྤེལ་དགོས་ཀྱི་འདུག་འདིའི་ཐོག་ལ་ཅིག་གྲོས་བསྡུར་བྱེད་ཡས་ཀྱི་སྡིངས་ཆ་ཅིག་ཆགས་བསྡད་དུས་སྒང་ལ་འདི་ང་ཚོའི་དམིགས་ཡུལ་འགྲུབ་ཡས་ཀྱི་རེ་བ་ཆེན་པོ་ཅིག་འདུག་ཞུ་བསྡད་ཀྱི་ཡོད། བྱས་ཙང་ད་ད་ལན་ཨོ་རི་ས་ལ་འདུག་འབྱོར་བྱས་ནས་ཨོ་རི་ས་ས་ཆ་ཧ་ལས་པའི་གི་སྐྱིད་པོ་དང་ཨ་ནི་དགོན་པའི་གི་ངོས་ནས་རིན་པོ་ཆེ་མཆོག་གི་མཐུན་འགྱུར་ཆ་ཚང་ཅིག་སྦྱར། ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་པའི་ས་གནས་བུད་མེད་ཡན་ལག་ཚོས་ཀྱི་ཡང་ག་ལབ་དགོས་རེད། སོ་སོ་ཚོགས་བཅར་ཞུ་མ་ཐུབ་པ་ཡིན་པ་ཡིན་ནའི་ཡང་ཅིག་རྒྱབ་སྐྱོར་གྱི་རྣམ་པའི་གི་ཅིག་ཞལ་འདེབས་གནང་ཡས་དང་དེ་འདྲས་ཀྱི་རྒྱ་ཆེན་པོ་ཞིག་བྱུང་སོང་། འདི་ཡིན་དུས་ཚོགས་འདུ་ཉི་མ་ལྔ་འདི་ཚ་ཚ་འུར་འུར་ངང་ལ་ད་འགྲོ་ཡ་རེད་ཤག་ད་ད་ལྟ་ཞོགས་ཀའི་མཛད་སྒོ་འདི་གྲུབ་ཚར་བ་རེད། ཉིན་གུང་རྒྱབ་ནས་ང་ཚོས་དབུས་ཀྱི་ལས་བསྡོམས་དང་རྩིས་ཁྲ་འདུག་སྙན་སྒྲོན་ཞུ་ཡ་རེད། སང་ཉིན་ས་གནས་སོ་སོའི་གི་ལས་བསྡོམས་རྩིས་ཁྲ་འདུག་སྙན་སྒྲོན་ཞུ་ཡ་རེད། དེ་ནས་གྲོས་གཞི་གྲོས་ཆོད་སྒང་ལ་གྲོས་གཞི་འདུག་ཞུ་ཡ་རེད། རྣམ་པ་ཚོས་ས་གནས་ཡོངས་ཀྱི་ད་ས་གནས་ནང་ལོགས་ལ་གྲོས་གཞི་ད་ག་ས་བསྡུ་རུབ་བྱེད་བྱས་ནས་གྲོས་ཆོད་ཅིག་བསྣམས་ཕེབས་ཡོད། ས་གནས་སོ་སོ་སོ་གི་འདིའི་སང་ཉིན་དེ་ལ་བགྲོ་གླེང་གནང་བྱས་ནས་གྲོས་གཞི་གཏན་ལ་ཕབ་བྱས་ནས་ཨ་ནི་ཟླ་བ་18ལ་ག་རེ་ཚོགས་ཆེན་མ་སླེབས་བར་དུ་ག་རེ་ལས་ཀ་བྱེད་དགོས་ཀྱི་ཡོད་མེད་དང་ལས་འགུལ་ག་རེ་གནང་དགོས་ཀྱི་ཡོད་མེད་འདི་གའི་ཆ་ཚང་འདི་ཨ་ནི་འགན་འཛིན་ལྷན་ཚོགས་འདིའི་ཐོག་ནས་ཨ་ནི་ཉིན་མཐའ་མ་འདི་ལ་ཨ་ནི་ཐག་གཅོད་བྱུང་གི་རེད་ཞུ་ཡ་ཡིན། ཐུགས་རྗེ་གནང་།